ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནས་ཁ་སང་གོང་དུ་རྗེ་བཙུན་གྱི་སློབ་མ་རས་པ་མཆེད་བརྒྱད་ཀྱི་སྐོར་ནས་ཁ་ཤས་ཅིག་ཞུས་ཡོད་རེད། ད་གང་ཤེས་པ་དེ་རེད། ད་དེ་རིང་དེ་ནས་མར་སྙེ་ཤང་གི་ལྕགས་རི་རས་པ་མགོན་པོ་རྡོ་རྗེ་གི་རྣམ་ཐར་གནད་བསྡུས་ཅིག་ཞུ་ཡ་ཞིག་འབད་བརྩོན་ཞུ་གི་ཡིན། ད་རྩ་བའི་གི་ཁོང་གི་རྣམ་ཐར་སྐོར་དེ་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་གཙང་སྨྱོན་ཧེ་རུ་ཀ་གིས་མཛད་བཞག་པའི་གི་ནང་ལོགས་ལ་ལྕགས་རི་རས་པ་དང་མཇལ་བའི་སྐོར་ཟེར་དེ་ནང་ལོགས་ལ་དཔེ་སྤྱིར་བཏང་གི་ཁ་གསལ་ཐག་ཆོད་ཅིག་བཀོད་བཞག་རེད་བ། ད་དེ་ཡང་བསྐྱར་ཡང་བསྐྱར་ཞུ་བསྡད་པའི་བཟོ་ཅིག་ཆགས་འགྲོ་གི་རེད། ད་དེ་ནས་ཡིན་ཅིག་ད་ལྟ་འདི་ནས་མར་གྱི་ཅིག་ས་བཅད་དང་འབྲེལ་བའི་ཆ་ནས་ཅིག་ཞུ་ཡོང་དུས། ད་ཐོག་མར་དེ་ཁོང་གི་འཁྲུངས་ཡུལ་དེ་འབྲེལ་བའི་གི་ས་མིང་དེ་སྙེ་ཤང་ཟེར་ཡ་དེ་རེད་བ། ད་འདི་འབྲི་སྟངས་གཉིས་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ས་ཉ་བཏགས་སྙ་གི་གུ་སྙེ་ཟེར་ཡ་ཅིག་དང་། དེ་ནས་གའོ་ཉ་གི་གུ་གཉེ་ཟེར་ཡ་ཅིག་ད་འདི་ཁ་སྔོན་ཆད་ཡོད་པ་དེ་ད་བྲིས་རྙིང་པ་གི་འགྲོ་སྟངས་འདྲ་བོ། དེ་ནས་ས་མགོ་ཡོད་པ་དེ་བྲིས་ཕྱིས་ཀྱི་འབྲི་སྟངས་འདྲ་བོ་དེ་འདྲས་ཅིག་རེད་འདུག་ད་དེ་ནས་རྣམ་མགུར་ཁ་ཤས་ཀྱི་ནང་སྣེ་ཤང་ཟེར་བྲིས་བཞག་ཡོད་རེད། ས་ན་བཏགས་སྣ་གི་གུ་སྣེ་ཟེར་འདྲ། ཁ་ཤས་ནང་ས་ན་བཏགས་སྣ་འགྲེང་བུ་སྣེ། སྣེ་ཤང་ཟེར། ད་དེ་གཉིས་ཀ་ཡིག་ནོར་རེད། ད་སྙེ་དང་སྙེ་གཉིས་ཀྱི་བྲིས་ནོར་ལས་བྱུང་སོང་། དེ་འདྲས་ཡོང་གི་འདུག་ད་ཁ་ཤས་ཀྱི་ནང་ལོགས་ལ་སྐྱི་ཤང་ཟེར། འོ་ད་དེ་འདྲས་བྲིས་བཞག་གི་འདུག་ས་ག་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི། སྒྱི་ཤང་ཟེར། ད་དེ་ཡང་ཡུལ་སྐད་འདྲ་བོ་དེ་འདྲས་ལའང་འདྲ་ནས། འོ་དེ་འདྲས་རེད་འདུག་བ། ད་དེ་ང་ཚོ་ཧི་མ་ལ་ཡའི་རི་ཚང་གི་དེ་སྐད་དེ་ཚོ་ཁ་ཅིག་བོད་སྐད་དྭངས་མ། ཁ་ཅིག་རོང་སྐད་འདྲ་བོ་བྱས་ནས་སྒྲ་ཟུར་ཆགས་སོང་། དེ་འདྲས་དང་འདྲེས་སོང་། དེ་འདྲས་རེད། ད་དེ་ནས་རྣམ་མགུར་ཁ་ཤས་ཀྱི་ནང་ལོགས་ལ་རྩིབས་རིའི་ལྷོ་ཕྱོགས་ཀྱི་སྐྱི་ཤང་ཟེར། ད་དེ་བྲིས་བཞག་རེད། དེ་རྩིབས་རི་ཟེར་ན་རྩིབས་རི་རྒོད་ཚང་ད་ལྟ་དིང་རི་ལ་ཡོད་ས་གི་དེ་རེད་བ། ད་དེ་ས་ཕྱོགས་འདྲ་བོ་བས་ནོར་སོང་རེད། ལྟ་བ་ནི་འགྲིག་ཡོད་མ་རེད། ཁ་སང་ཡང་ཞུས་ཡིན་པ། ད་ད་ལྟ་དངོས་སུ་གི་སྙེ་ཤང་ཟེར་ས་ས་ཆ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁོངས་སུ་གཏོགས་སོང་རེད། ཧི་མ་ལ་ཡའི་རི་རྒྱུད་ཟེར་དུས་ད་ཤར་ཕྱོགས་དར་རྩེ་མདོ་ནས་ནུབ་ཕྱོགས་ཀྱི་ད་ལྟ་ལ་དྭགས་ཀྱི་བྱང་རྒྱུད་སུ་ཡོད་པ་དེ་ནི་ཕ་མར་ས་རྡོ་ཟེར་འདུག་བ། དེ་བར་གྱི་ད་བོད་ཀྱི་ལྷོ་ངོས་ཀྱི་རི་རྒྱུད་གངས་རི་གི་ཕྲེང་བ་དེ་ཆ་ཚང་ལ་ཧི་མ་ལ་ཡའི་རི་རྒྱུད་ཞུ་རེད་བ། ད་ཁ་ཤས་ཀྱིས་ཧི་མ་ལ་ཡའི་རི་དེ་ག་གི་རེད་འདྲ་བོ་དྲན་ཡོང་གི་འདུག་བ། ཇོ་མོ་གླང་མ་རེད་པས་ཟེར་ཡ་འདྲ་བོ། མཐོན་མཐིང་རྒྱལ་མོ་རེད་པས་ཟེར་ཡ་འདྲ་བོ་ཡོང་འདུག་བ། ད་རི་དེ་རི་རྒྱུད་ཆ་ཚང་ལ་གངས་རི་ཕྲེང་བ་དེ་ཆ་ཚང་ལ་ཧི་མ་ལ་ཡ། ད་དེ་རྒྱ་གར་སྐད་རེད་བ། ཧི་མ་ལ་ཡ་ཟེར། ད་བོད་སྐད་ལ་བསྒྱུར་ན་གངས་ཅན་འདྲ་བོ་ཅིག་རེད་ཟེར་གི་འདུག་ངས་ད་ལེགས་ཆ་ཧ་གོ་གི་ཡོད་མ་རེད། དེ་འདྲའི་འགྲེལ་བཤད་རྒྱག་ཡོང་གི་འདུག་བ། ད་ཇོ་མོ་གླང་མ་དེ་ཧི་མ་ལ་ཡའི་རི་རྒྱུད་ནང་རི་མགོ་མཐོ་ཤོས་འདྲ་ཡིན་དུས་དེ་ནི་སྐད་གྲགས་ཆེ་ཤོས་རེད། ད་མཐོན་མཐིང་རྒྱལ་མོ་དེ་ཇོ་མོ་བཀྲ་ཤིས་ཚེ་རིང་མའི་གི་གནས་རི་ཡིན་དུས་ཡང་རྗེ་བཙུན་གྱི་རྣམ་ཐར་དང་འབྲེལ་བའི་ཆ་ནས་མངོན་གསལ་དོད་པོ་འདྲ་ཆགས་སོང་རེད་བ། འོ་དེ་རེད། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁོངས་གཏོགས་ལ་ད་བོད་རིགས་ས་ཆ་མང་པོ་ཅིག་ཡོད་རེད། ད་དེང་སང་བལ་ཡུལ་གྱི་ཕར་བདག་བཟུང་འདྲ་བོ་བྱས་ཟེར་དགོས་རེད། བཙན་བཟུང་བྱས་ཟེར་དགོས་རེད། ད་དེའི་ཁོངས་གཏོགས་ལ་དེ་ནི་མང་པོ་ཞིག་ཡོད་རེད། དེ་དུས་ད་སྙེ་ཤང་དེ་ཡང་དེའི་ཁོངས་གཏོགས་འདྲ་ཅིག་རེད། སྔ་མོ་བོད་རིགས་འཚོ་སྡོད་བྱེད་ས་བོད་ཀྱི་ས་ཁོངས། འོ་ད་དེ་འདྲ་ཡིན་པ་རེད། ཉམས་རྒུད་འདྲ་བོ་ཕྱིན་པ་དེ་ནི་བཙན་པོ་དུས་རབས་སུ་ཡིན་ན་ཡང་བོད་ཀྱི་ས་ཁོངས་ཡིན་པ། གུང་ཐང་རྒྱལ་རབས་སྐབས་སུ་ཡིན་ན་ཡང་བོད་ཀྱི་ས་ཁོངས་སུ་གཏོགས་སོང་པ། དེ་སེ་ར་འབྲུག་མོ་རྫོང་གི་ཁོངས་གཏོགས་ཆགས་ཀྱི་ཡོད་ས་རེད་བ། དེ་རེད། ད་དེང་སང་ས་ཁྲའི་ཐོག་ལ་བལྟས་པ་ཡིན་ན་བལ་པོ་ས་ཁོངས་ལ་དེ་ནི་གློ་བོ་སྨོན་ཐང་ཟེར་ཡོད་རེད་བ། གློ་བོ་སྨོན་ཐང་། བོད་སྐད་ལ་གློ་བོ་སྨོན་ཐང་། དེ་ནས་ཕྱིས་སུ་སྨོན་ཐང་ཟེར་དེ་ཕར་དབྱིན་ཇི་དང་དེ་འདྲའི་ནང་ལོགས་ལ་མུ་སི་ཐང་འདྲ་བོ་ཞིག་བྲིས་ནས། རྒྱ་སྐད་ནང་ལ་མུ་སི་ཐང་ཟེར་བྲིས་འདུག་ད་དེ་གི་རྫོང་དེ་གི་ཤར་ངོས་ལ་དེ་ནས་རིགས་ཤིག་ད་ཡང་རྫོང་ཅིག་ཡོད་རེད་བ། ད་ས་ཁྲའི་ནང་ལ་མར་ནང་ཟེར་བྲིས་བཞག་པ་ཅིག་འོ་ད་དེའི་ཁོངས་གཏོགས། འོ་ད་དེ་འདྲ་ཅིག་ཆགས་སོང་རེད་འདུག་འདི་ཤར་ཕྱོགས་ཀྱི་ལུང་པ་དེ་མང་ཡུལ་གུང་ཐང་གི་ནུབ་ངོས་རུད་ཟེར་ཡ་ཅིག་ཡོད་རེད་བ། དེང་སང་གུང་ཐང་ཤང་དེ་གི་ནུབ་ཕྱོགས་ལ་མར་ནུབ་ལ་མར་ཕྱིན་ན་ནུབ་རི་ཟེར་ཡ་ས་ཁུལ་དེར། ད་སྔ་མོ་ཡིན་ན་ནུབ་རི་ཟེར་དུས་ས་ཁོངས་ཆེན་པོ་ཅིག་འོ་དེ་རེད། ནུབ་རི་དེ་ལོ་རྒྱུས་ཐོག་ལ་བྱས་ན་སེ་རིབ་དང་འབྲེལ། འོ་ད་དེ་དེ་གི་ཉེ་བ་དེ་འདྲས་ཅིག་རེད། ད་འོ་དེ་སེ་རིབ་དང་འབྲེལ་སོང་པ་དེ་འདྲས་ཅིག་རེད། ད་དེ་བྱང་ངོས་དེ་དེང་སང་བྱས་ན་བོད་རང་སྐྱོང་ལྗོངས་ཀྱི་ས་ཁོངས་ཀྱི་ས་དགའ་རྫོང་དང་ས་འབྲེལ། འོ་ད་དེ་འདྲས་ཆགས་བསྡད་ས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ས་ཁྲའི་ཐོག་ལ་མཇལ་བ་ཡིན་ན། ད་ཞི་བྱེད་རས་པ་གིས་མཛད་པའི་རྗེ་བཙུན་གྱི་རྣམ་ཐར་གྱི་ནང་ལོགས་ལ་དེ་ཡོང་འདུག་བ། རིབ་ཀྱི་ཁྱི་ར་རས་པ་ཟེར་ཡ་ཡོང་། དེ་ནས་ཤར་ཁ་རས་ཆེན་གྱིས་མཛད་པའི་གི་དེ་ནས་བཀའ་བརྒྱུད་ཀྱི་ཆོས་སྐོར་ཅིག་ཡོད་རེད་བ། དེ་གི་ནང་ལོགས་ལ་ར་ཡུལ་གྱི་ཁྱི་ར་རས་པ་ཟེར་དེ་ཡོང་བསྡད་ཀྱི་འདུག་ད་དེ་རིབ་དང་ར་ཡུལ་ཟེར་ཡ་དེ་སྙེ་ཤང་གི་ནང་གསེས་ཀྱི་དེ་ནས་ཁྱི་ར་རས་པ་གི་ཕ་ཡུལ་གྱི་མིང་ཡིན་ན། ཡང་ན་ད་དེ་སེ་རིབ་ཟེར་ཡ་ཅིག་ཡོད་རེད། རིབ། འོ་ད་དེ་གི་སྒྲ་ཟུར་ཆགས་སོང་། དེ་འདྲས་ཅིག་ཡིན་ན་བསམ་པ་དེ་འདྲས་ཅིག་རེད་དེ། ད་ང་ཚོ་ས་གནས་ས་ཐོག་ལ་འགྲོ་མ་མྱོང་དུས་དེ་ལས་ཀ་མང་པོ་ཅིག་ད་དེ་འདྲས་རེད་འགྲོ་གི་རེད་བ། གོ་ལོ་ཐོས་ལོ་རྐྱང་རྐྱང་ངང་ནས་སོང་དུས་ཞིབ་ཆ་འདྲ་བོ་བཤད་དགོས་ན། དངོས་གནས་ལོ་རྒྱུས་འདི་ཚོ་འཕྲད་དེ་ས་གནས་ས་ཐོག་རང་ནས་སོང་ནས་ར་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་དེ་འགྲོ་མ་མྱོང་དུས་ད་ལྟ་རིབ་ཟེར་ཡ་དེ་སེ་རིབ་དང་འབྲེལ་བ་ཡིན་ནའང་དེ་ནས་ཁོང་གི་འཁྲུངས་ཡུལ་གྱི་ས་མིང་ཡིན། ད་དེ་ངས་དེ་ནས་གསལ་བོ་ལབ་ཐུབ་ཀྱི་ཡོད་མ་རེད། དེ་ནས་ར་ཡུལ་ཟེར་ཡ་དེ་གི་ཐོག་ནས་ཁོང་གི་འཁྲུངས་ས་གི་གྲོང་ཚོ་གི་མིང་དེ་འདྲ་ཡིན། ད་དེ་ནས་དེང་སང་སྙེ་ཤང་ལ་ཕེབས་མཁན་མང་པོ་ཡོད་རེད། ད་བཀའ་བརྒྱུད་བླ་མ་རེད། དེ་འདྲ་གི་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས། ད་ཁོང་རྣམ་པ་གི་ཡང་དེ་འདྲའི་དོ་སྣང་གནང་ཡོང་ན། དེ་ཡི་ཁོང་གི་འཁྲུངས་ཡུལ་གྱི་ལུང་པ་རང་གི་ས་མིང་ཅི་ཟེར་གི་འདུག་སྙེ་ཤང་མགུར་མདའ་ཟེར་ཡ་དེ་གི་ས་ཁོངས་འདྲ་བོ་ག་འདྲས་རེད་ཤག་སྤྱི་དང་བྱེ་བྲག་ཡོད་རེད་བ། ད་དེང་སང་ང་ཚོ་སྲིད་འཛིན་གྱི་ས་གནས་དེ་ལས་རིམ་པ་འདྲ་བོ་བྱེད་དུས་དེ་ནས་ཞིང་ཆེན་འདྲ་བོ་དང་ལྗོངས་དང་གྲོང་ཁྱེར་དང་རྫོང་དང་། དེ་ནས་དེ་གི་ཡུལ་ཤོག་དང་གྲོང་ཚོ་དང་། འོ་དེ་གྲོང་ཚོ་ལ་ཡང་ཅིག་སྲིད་འཛིན་གྲོང་ཚོ་དང་རང་བྱུང་གྲོང་ཚོ། འོ་ད་དེ་འདྲས་ཀྱི་དབྱེ་བ་འདྲ་བོ་ཅིག་མར་ཕྱེ་ཐུབ་པ་ཡིན་ན། དེ་འདྲས་ཐོག་ནས་ཐག་ཆོད་པ་ཡིན་ན། དེ་ནས་ལོ་རྒྱུས་ཁ་གསལ་གང་དག་ད་འདི་ཚོ་དངོས་སུ་ལོ་རྒྱུས་ཀྱི་མི་སྣ་ཡིན་པ་དང་དོན་དངོས་ཡིན་པ་དེ་ནི་བཤད་མ་དགོས་རེད། ད་རྗེ་བཙུན་རིན་པོ་ཆེ་སློབ་མ་འདི་ཚོ་ཚང་མ། རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་ཚང་མ་དངོས་ཡོད་ཀྱི་མི་སྣ། ལོ་རྒྱུས་ཐོག་བྱུང་བའི་མི་སྣ་རྐྱང་རྐྱང་རེད། ད་ལྟ་ང་ཚོ་ཡང་ཆོས་ལུགས་ནང་ལོགས་ལོ་རྒྱུས་དེ་མ་འཁྲིད་པ་ལྷ་སྒྲུང་གི་མི་སྣ་མང་པོ་ཞིག་ཆགས་སོང་རེད། ཁ་ཤས་དེ་འདྲས་ལ་དོགས་པ་སྐྱེ་སྲིད་རེད་བ། དེ་རེད། ད་བཀའ་བརྒྱུད་རིན་པོ་ཆེ་དང་འབྲེལ་བའི་གི་ད་འདི་ཚོ་ཚང་མ་ལྷ་སྒྲུང་དང་འབྲེལ་བའི་མི་སྣ་ཟིག་རྩ་བ་ནས་བྱུང་མྱོང་མེད་རེད་བ། ལོ་རྒྱུས་ཀྱི་མི་སྣ་རྐྱང་རྐྱང་ཡིན་དུས་དེ་ཡི་དོན་དངོས་འདྲ་བོ་ཅིག་ད་དེ་འདྲས། ད་དེ་ནས་ཁོང་བཅའ་བའི་གི་ཡུལ་ལྗོངས་དེ་སྙི་ཤང་ཡིན་དུས་དེ་ནས་སྙི་ཤང་ཐོག་དེ་ནས་ཁོང་གི་སྐབས་དེ་དུས་ཀྱི་ལས་ཀ་འདྲ་བོ་དེ་ཁྱི་ར། དེ་ནས་ད་རྔོན་པ་ཟེར་གི་རེད་བ། ལུང་པ་ཁ་ཤས་ལ་ལིང་བ་ཟེར་རེད་བ། འོ་དེ་རེད། ད་དེ་དེང་སང་ཡིན་ན་ལུང་པ་ཁ་ཤས་ལ་ཁྱི་ར་བ་ཁྱི་ར་བ་ཟེར་ལབ་བསྡད་ཀྱི་འདུག་བ། རྔོན་པ་ལ་ཐ་སྙད་དེ་བསྡད་ཡོད་རེད། དེ་ནས་ལུང་པ་ཁ་ཤས་ལ་ཡང་དེ་ལིང་བ་ལིང་བ་ཟེར་གི་རེད་བ། རྔོན་པ་ལ་ལིང་བ། རྔོན་པའི་རོགས་གཡོག་པོ་ལ་ལིང་གཡོག་དེ་ནས་རྔོན་པ་བསྡད་སའི་ཕུང་པ་དེ་འདྲས་ལ་དེ་ནས་ལིང་བ་ཕུག་ཟེར་ལབ་ཡོད་དོ། དེ་ཡིན་དུས་དེ་འདྲའི་ཐོག་ནས་གོ་ཡོང་དུས་དེ་ནས་ལིང་བ་བྲག་དམར་རྫོང་གི་ལིང་བ་ཟེར་དུས་ཡང་སྔོན་མ་འདུག་བ། རྗེ་བཙུན་མ་ཕེབས་གོང་དུ་བ་རྔོན་པ་དེ་འདྲས་དེ་འདྲས་རི་དྭགས་རྔོན་ཞིག་བསྡད་ས། ཨོ་ད་དེ་འདྲ་ཡང་ཡིན་སྲིད་པའི་གོ་བ་འདྲ་བོ་སླེབས་ཀྱི་འདུག་དེ་རེད། ད་རས་པ་ཟེར་དུས་དེ་ནས་ཁོང་རྗེ་བཙུན་རིན་པོ་ཆེ་གི་སློབ་མར་གྱུར། སློབ་མར་གྱུར་བ་མ་ཚད་པའི་གི་དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་ཆོས་དེ་གསང་སྔགས་རྡོ་རྗེ་ཐེག་པ་རེད། ད་ནང་པའི་ཆོས་ཀྱི་ནང་ལ་མཐོ་ཤོས་དེ་གི་ནང་ལོགས་ལ་མ་རྒྱུད། མ་རྒྱུད་ཀྱི་ནང་ལོགས་ལ་རྫོགས་རིམ་ཆོས་དྲུག་ཉམས་ལེན་བྱེད་མཁན། ཆོས་དྲུག་ཉམས་ལེན་བྱེད་ཡོང་དུས་དེ་ནས་ཁ་སང་གོང་དུ་མང་པོ་ཞུས་རེད་བ། འོ་ཐབས་ལམ་གཏུམ་མོ་གི་ཉམས་ལེན་བྱེད་ཡོང་དུས་དེ་ནས་གཟུགས་པོ་ལ་དྲོད་རྒྱས་ཡོང་ནས་དེ། འོ་རས་ཤུག་རྐྱང་པ་བསྣམས་ཆོག་པ་དེ་འདྲ་ཡིན་སོང་དུས་དེ་ནས་རས་པ། འོ་ད་དེ་རས་པ་ཟེར་ཡ་འདྲ་བོ། རས་ཤུག་བསྣམས་བསྡད་ཡ། རས་ཤུག་དཀར་པོ་བསྣམས་བསྡད་ཡ། ད་དེ་ཚོ་ཚང་མ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་ནས་བྱུང་བསྡད་པའི་རྐྱང་རྐྱང་རེད་བ། ད་དེང་སང་དེ་རྗེ་བཙུན་དང་འབྲེལ་བ་མེད་པའི་བཟོ་འདྲ་ཅིག་འགྲེལ་བཤད་བརྒྱབ་ནས། འོ་ད་དེ་འདྲས་ཅིག་གཡོག་བསྡད་ཀྱི་འདུག་བ། གཞན་དག་ལ་ཅིག་གཡོག་འདི་ཅིག་ཁོ་རང་ཚོ་གི་ཅིག་ལུགས་འདྲ་བོ་ཅིག་ཡིན་མདོག་མདོག་འདྲ་བོ་བྱས་བསྡད་ཀྱི་འདུག་བ། ད་ཚོ་ལོ་རྒྱུས་དངོས་དང་མི་མཐུན་པ། ད་མགོ་སྐོར་གྱི་རང་བཞིན། བསླུ་བྲིད་ཀྱི་རང་བཞིན། རྨོངས་དད་ཀྱི་རང་བཞིན་འདྲ་བོ་ཅིག་ཐོག་ནས་མང་པོ་ཞིག་འཐོམ་འགྲོ་གི་ཡོད་རེད་བ། ད་དེ་ནས་མགོན་པོ་རྡོ་རྗེ་ཞུ་ཡ་དེ་ཁོང་གི་ད་མཚན་ངོ་མ་དེ་འོ་ད་དེ་འདྲས་ཅིག་ཆགས་བསྡད་འདུག་ད་དེ་འདྲས་ཅིག་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་དང་ཁོང་རྣམ་གཉིས་མཇལ་འཕྲད་ཀྱི་སྐོར་དེ་དེ་ནས་མགུར་འབུམ་ནང་ལོགས་ལ་གསལ་དུ་ཡོད་རེད། རྗེ་བཙུན་རིན་པོ་ཆེ་མངའ་རིས་ནས་མར་ཕེབས་ཡོང་པའི་སྐབས་རེད་འདུག་སྟེ། དེ་ནས་སློབ་མ་ཐམས་ཅད་རེ་གྲོས་སོ་སོར་བཏང་། དེ་ནས་རྗེ་བཙུན་རིན་པོ་ཆེ་སྙི་ཤང་ལ་ཅིག་ཕེབས་སོང་དུས་ད་དེ་མགུར་རྟ་ཟེར་དེ་ལ་བཞུགས་དུས་དེ་ནས་ཉི་མ་གཅིག་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གིས་དེ་ནས་ཁྱི་གི་སྐད་དེ་འདྲས་ཅིག་གོ། དེ་ནས་དེ་འདྲ་ཅིག་ཅིག་ལ་དེ་ནས་འོ་དེ་ཐུག་སྒྲ་དེ་འདྲས་བྱུང་ཟེར། དེ་ནས་རི་དྭགས་དེ་འདྲས་དེད་ཡོང་བ་རེད་བ། ད་དེ་འདྲས་ཡིན་དུས་ངས་དེ་ཅིག་དབེན་པོ་འདྲ་ཅིག་ཡིན་ཏེ། ད་དེ་རིང་ཡང་བར་ཆད་ཅིག་ག་འདྲ་ཅིག་ཡིན་ན་དགོངས་ནས་མར་ཅིག་ཕ་བོང་གི་ཕུང་པོའི་མདོ་ལ་ཡང་ཕ་བོང་ཅིག་སྒང་ལ་བཞུགས་བསྡད་དུས་དེ་ནས་ཤ་བ་ནག་པོ་ཅིག་བེར་ཏེ་སྤུ་ཉག་མ་རེ་ལ་དཔེ་རྔུལ་ཐིགས་པ་རེ་རེ་བྱས་ནས་འཇིགས་སྐྲག་ཆེན་པོ་ངང་ནས་ཚུར་རྒྱུགས་ཡོང་བ། འོ་དེ་འདྲས་ཟེར་གྱི་འདུག་བ། ད་རྗེ་བཙུན་གྱིས་དེ་ནས་སྙིང་རྗེ་ཆེན་པོ་འཁྲུངས་ནས་ད་སྔོན་གྱི་ལས་དབང་གི་ལུས་འདི་འདྲས་ལ་ཚེ་འདི་ལ་ཡང་ཉེས་པ་ཅི་མ་བསགས་རུང་ད་འདི་འདྲས་ཀྱི་སྡུག་བསྔལ་མྱངས། ད་འདི་ལ་ཆོས་ཅིག་བཤད་ན་དེ་ནས་ཅིག་གཏན་གྱི་བདེ་བ་ལ་བཀོད་ཐུབ་ན་དགོངས་ནས་སྙིང་རྗེ་ཆེན་པོ་ཐོག་ནས་དེ་ནས་ཁོང་གིས་མགུར་དེ་འདྲས་གསུངས་བཞག་རེད་བ། སེམས་ཅན་ཤ་བའི་ལུས་ལ་ཚེར་མའི་མགོ། ཤ་ལུས་ཚེར་མགོ་མི་ལས་མྱུར་ལ་མྱོང་། ཕྱི་སྣང་བའི་ཡུལ་ལ་འགྲོ་དྲུག་གི། འཁྲུལ་སྣང་མ་རིག་པའི་ནང་ནས་ཐར་དུས་མེད། ཕྱི་ལུས་སེམས་སྤང་བྱ་མི་སྤོང་གི། འཁྲུལ་སྣང་མ་རིག་སྤོང་བའི་དུས་ལ་བབ། གསུངས་ནས་དེ་ནས་ཡི་ད་རེ་དོགས་གཉིས་ཀྱི་ཐོག་ནས་དཀའ་ལས་ཆེན་པོ་ཅིག་འཕྲད་དེ། ད་ཚང་མ་འོ་དེ་གི་སྐོར་དེ་ཚོ་མར་ར་སྤྲད་འདུག་བ། ཕྱག་རྒྱ་ཆེན་པོ་སྒོམ་ཅིང་ནཱ་རོ་ཆོས་དྲུག་ཁྲིད་ཀྱིས་འདེབས་ཟེར་དེ་ཅིག་གསུངས་ཡོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གསུང་དེ་ཐོས་ཡོང་དུས་དེ་ནས་ཤ་བ་དེ་འཇིགས་སྐྲག་སྡུག་བསྔལ་ཐམས་ཅད་ཞི་ནས་མཆི་མ་བཏང་ནས་རྗེ་བཙུན་གྱི་དྲུང་དེ་ནས་མར་ལྷོད་ལྷོད་བྱས་རྗེ་བཙུན་གྱི་ན་བཟའ་ལ་བདག་འོ་ད་དེ་འདྲས་ཀྱི་ནུས་པ་ཐོན་ཟེར་ན་རེད། དེ་སྙིང་ཞིག་གི་བྱིན་རླབས། དེ་ནས་ང་ཚོ་བཀའ་བརྒྱུད་རིན་པོ་ཆེ་གི་ཆོས་སྐོར་དེ་བླ་མ་དེ་འདྲ་རྣམ་ཐར་ནང་ལ་དེ་ནས་དུད་འགྲོ་དེ་འདྲའི་ཆོས་གསུང་གི་སྐོར་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་དངོས་གནས་དང་འོ་དེ་འདྲས་ཅིག་རེད་འདུག་ད་ད་ཅིག་རྗེ་བཙུན་རིན་པོ་ཆེ་གི་ཁྱི་སྐད་ཅིག་གོ་བྱུང་། འོ་ད་དེ་ཤ་བ་འདི་ལ་གནོད་མཁན་དེ་ཡིན་པ་གཏན་འཁེལ་རེད་བསམ། དེ་འདྲ་ཅིག་དགོངས་བསྡད་པའི་སྐབས་ཧ་འདྲ་ཅིག་ཡོད་ན་དགོངས་བསྡད་པའི་སྐབས་ལ་དེ་ནས་མཚོ་མོ་དམར་མོ་ཅིག་དཔེ་རྒྱུག་འོང་འདུག་མཚོ་མོ་གློག་ཆང་དམར་མོ་ཟེར་དེ་དཔེ་ཞེ་པོ་ཅིག་དངངས་སྐྲག་ཆེན་པོ་ཐོག་ནས་ཅིག་རྒྱུག་འོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ཡ་ད་འདི་ཤ་བ་གནོད་འཚེ་བྱེད་མཁན་འདི་རེད་འདུག་ད་ཁྱེད་ཀྱི་སྣང་བ་དེ་གང་མཐོང་ན་དགྲ་ལངས་སོང་ནས་ཐ་མ་ཞེ་སྡང་གི་འདྲ་བོ་ཅིག་ཆགས་སོང་ནས་ད་དེ་འདྲས་ཀྱི་སྣང་བ་དགྲ་ལངས་ནས་དེ་ནས་དེ་གི་ཆེད་དུ་དེ་ལ་འཛིང་རྩོད་ད་དེ་ཡོད་རེད་བ། ཞེ་སྡང་སྐྱེས་ཚར་དུས། དེ་ནས་དེ་འདྲས་ཀྱི་འདི་ཅིག་ཞེ་ཐོག་ན་དགོངས་ནས་དེ་ནས་ཁོང་གི་སྙིང་རྗེ་ཆེན་པོ་སྒོ་ནས་ཡང་མགུར་ཅིག་གསུངས་ཡོང་། སེམས་ཅན་ཞེ་སྡང་ཤ་བ་ཆེན་གྱི་རོ། འགྲོ་བ་ཁྱི་ཡི་ལུས་ལ་སྤྱང་ཀི་འདུག་ཁྱི་ལུས་སྤྱང་ཐུབ་མི་ལས་ལུས་ལ་མྱོང་། ད་ཁྱོད་སྣང་བ་ཐམས་ཅད་དགྲ་ལངས་ནས་ཞེ་སྡང་གི་ཡིད་འཁྲུགས་སོང་རེད། དེ་དུས་དེ་ནས་ད་ནང་གི་རང་སེམས་མ་ཟིན་ནས་ཕྱི་གི་ཡུལ་བཟུང་ཁྱོད་བཟུང་ཐུབ་ཀྱི་མ་རེད། ད་ཚུར་རི་རེ་ནས་དེ་ནས་ཟིན་དུ་རེད། ཕ་རི་རེ་ནས་ཤོར་གི་ཐོག་རེད། ད་དེ་འདྲས་ཀྱི་ཆོས་ཅིག་གསུངས་ཡོང་དུས་དེ་ནས་ཁྱི་དེ་གི་ཡང་ཞེ་སྡང་དེ་ཚོ་ཕར་ཞི་ནས་གོ་བ་ནང་བཞིན་བྱས་ནས་དེ་ནས་མཇུག་མ་བསྒྲིལ་ནས་རྗེ་བཙུན་གྱི་ན་བཟའ་བདག་ནས་གུས་གུས་བྱས་ནས་རྗེ་བཙུན་གྱི་གཡས་ཕྱོགས་དེ་ནང་ལ་ཡང་བསྡད་ནས་མིག་མཆི་མ་བཏང་ནས་ཞེ་སྡང་དེ་ཚོ་ཞི་ནས་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཅིག་སྐྱེ་ཡོང་དུས་ནང་ལ་དཔེ་བྱང་ཆུབ་སེམས་ཚད་ལྡན་དེ་ཚོ་སྐྱེས་དུས་ཕྱི་གི་སྣང་བ་དེ་ཚོ་བྱིན་གྱིས་བརླབས་ཐུབ་ནས་སྣང་བ་དེ་ཚོ་གི་ཡང་ཕར་འགྱུར་ནས་ཁོ་སྣང་བ་རང་སེམས་འདྲ་བོ་ཡིན་སོང་དུས་དེ་བྱིན་གྱིས་བརླབས་ཐུབ་ནས་འོ་ད་དེ་འདྲས་ཡོང་གི་ཡོད་རེད་གསུངས་འདུག་བ། དེ་རྟོགས་ཚད་མཐོན་པོ་དེ་ཚོ་ད་དེ་འདྲས་དངོས་སུ་གི་ཡོང་རེད་བ། འདུག་བ། ད་འདི་རྒྱབ་དེ་ན་མི་ཅིག་ཡོད་པ་ད་གཏན་འཁེལ་རེད་དགོངས་ནས་དེ་འདྲས་སྡིག་ཅན་ཡོང་གི་རེད་དགོངས་བསྡད་པའི་སྐབས་ལ་དེ་ནས་ཁྱི་ར་དེ་རེད་བ། སླེབས་འདུག་བ། ཁྱི་ར་ད་དེ་དུས་ཁྱི་ར་བ་རེད་བ། ད་རྔམ་ནག་པོ་མིག་རྩ་ཀྲོང་ནས་དཔེ་སྐྲ་ཐམས་ཅད་སྤྱི་བོར་བཅིངས་ནས་ཐོ་བ་གཡས་སེ་གཡོན་སེ་བྱས་ནས་དེ་ནས་ཀོ་བའི་སློག་པ་གོན་དེ་གི་མདའ་གཞུ་ལག་ལ་ཐོགས་དེ་གི་དབུགས་འཚང་ནས་སྙིང་ན་ཁྲག་ཏུ་ཤམ་བབས་དེ་ལ་རྗེ་བཙུན་གྱི་ཐོག་ན་ཡོང་དེ་ཧོ་ཁོ་ད་འདི་ཁྱི་དང་ཤ་བ་གཉིས་རྗེ་བཙུན་མདུན་ལ་བསྡད་ཞིག་རེད་ཀུ་ད་དེ། ཅིག་ངན་འདྲ་བྱས་ཡོད་ན་ག་འདྲ་ཡིན་ན་བསམ་ནས་ད་ཁྱོད་ཚོ་དེ་རེ་བ་སྒོམ་ཆེན་དེ་ཚོ་མ་སླེབས་ས་ཅིག་གང་ཅིག་མི་འདུག་ད་ཁྱོད་ཚོ་ཐོག་གང་གང་གི་གཏོང་རི་དྭགས་གསོད་སར་ཁྱོད་ཚོ་སླེབས་བསྡད་ཀྱི་འདུག་མ་རྒྱ་མཚོ་འགྲམ་ལ་ཉ་ཟམ་གསོད་སར་ཁྱོད་ཚོ་སླེབས་བསྡད་ཀྱི་འདུག་ཕར་གྲོང་ཡུལ་ལ་ཁྱི་ཚོང་འཐབ་མོ་ཞུ་ས་ལ་ད་ཁྱོད་ཚོ་སླེབས་བསྡད་ཀྱི་འདུག་ད་འདི་ཚོ་རེ་གཉིས་བསད་བཞག་ན་ཁྱེད་སྐྱོན་ས་མ་རེད། ངས་ཤ་བ་དང་ཁྱི་མོ་གཉིས་ལ་འདི་འདྲས་ཅིག་བྱས་བཞག་འདུག་ཤུགས་ཀྱིས་རེ་སྒུག་ངས་མདའ་དེ་ཨེ་ཏོ་ལྟ་དགོས་ཟེར་ནས་དེ་ནས་མདའ་ཞིག་བརྒྱབ་ཡོང་དུས་མདའ་དེ་ཡར་སོང་རེད་བ། ད་རྗེ་བཙུན་གྱི་ཐུགས་སྙིང་རྗེ་འཁྲུངས་ནས་ཡ་དུད་འགྲོ་མ་རིག་པ་ལ་ཆོས་བཤད་དུས་ཅིག་གོ་གི་འདུག་ད་ཁོ་མི་ལ་ཆོས་བཤད་ན་ད་གོ་འདུག་གོ་སོང་ནས་དེ་ནས་ད་ཁྱོད་ཀྱི་མདའ་རྒྱག་ལོང་ཡོང་གི་རེད། དེ་ངས་ཕྱི་ལོ་འདི་མྱོང་སོང་ནས་དེ་མགུར་དོན་དུ་སོང་ནས། འགྲོ་བ་མི་ཡི་ལུས་ལ་སྲིན་བུ་དང་། མི་ལུས་སོན་དང་མི་ལའི་ལུས་ལ་ཉོན། དེ་མི་ལུས་རིན་ཆེན་དཀོན་གསུངས་ནས། ཁྱོད་འདྲ་མཐོང་ན་དཀོན་རྒྱུ་མེད་གསུངས་ནས། ད་ཁྱོད་ནང་གི་ཞེན་པ་དེ་ཚོ་མ་ལོག་ན་དེ་ནི་སྡིག་པ་འདོད་ཆགས་ཀྱི་བྱ་བ་དེ་སྒྲུབ་ཐུབ་ཀྱི་མ་རེད། ཁྱེད་ཀྱི་སྣང་བ་དེ་ཐུལ་ཐུབ་ཀྱི་མ་རེད། དེ་ཁྱོད་རང་སེམས་འདུལ་དགོས་རེད་གསུངས་ནས་དེ་འདྲས་ཀྱི་ཆོས་དེ་ཚོ་གསུངས་འདུག་དེ་ནས་ཁོ་དོགས་པ་འདྲ་བོ་སྐྱེས་ནས། འོ་འདི་ཚོ་ཐམས་ཅད་འདི་འདྲས་ཞིག་ཞེ་སྡང་ཞེས་བཞག་འདུག་ད་འདི་ཚོ་འདི་འདྲས་ཆགས་བསྡད་ཀྱི་འདུག་ངས་མདའ་དེ་ག་འདྲས་ཅིག་ཡིན་ན་ཡང་ལས་སླ་པོ་ཅིག་ཁ་ཤོར་འགྲོ་མི་འདུག་ད་རེས་འབྲེལ་སོང་། འདི་ངན་སྔགས་མཁན་ཅིག་རེད། ཡང་མིན་ན་ནི་འདི་ད་བླ་མ་མཁས་པ་ཅིག་རེད། སྤྱོད་ལམ་བལྟ་དགོས་བསམ་ནས་དེ་ནས་ཡང་སྒྲུབ་ཕུག་ནང་བལྟ་ཡོང་དུས་དེ་ནས་ཅིག་ག་གེ་ཡོད་མ་རེད། ད་རྗེ་བཙུན་དངོས་རྩ་བ་འདྲ་ཁ་ལོ་དེ་འདྲ་མེད། དེ་ཁོ་དད་པ་བཅོས་མིན་ཞིག་སྐྱེས་ནས། ད་ཁྱོད་བླ་མ་ཁྱོད་ག་འདྲས་ཅིག་རེད། ཁྱོད་ག་འདྲས་ཉམས་ལེན་བྱེད་ཀྱི་ཡོད། ད་གནས་དང་གྲོགས་དང་ག་འདྲས་ག་འདྲས་འདྲ་ཅིག་ཡིན། ཨོ་ད་ང་བློ་ལ་དཔེ་འབབ་པོ་ཞེ་པོ་བྱུང་། འདི་ཚོ་ཚང་མ་སྲོག་དང་ཚེ་ཁྱེར་བུ་བཞག་གི་ད་ལྟ་བཏང་གི་ཡིན། ད་དེ་ཅིག་གསུང་རོགས་ཅིག་ང་བླ་མ་ཁྱེད་ཀྱི་རྗེས་སུ་འགྲོ་གི་ཡིན་ཟེར་དེ་འདྲས་ཅིག་དཔེ་དད་པ་བཅོས་མིན་འདྲ་སྐྱེ་འོང་དེ་འདྲས་ཞུས་འདུག་བ། ད་རྗེ་བཙུན་རིན་པོ་ཆེ་གིས་ད་ངའི་གནས་དང་གྲོགས་འདི་ཚོ་རེད། ཁྱོད་ངའི་རྗེས་འབྲང་ན་འདི་འདུག་ན་ཤོག་ཟེར། མ་ནུས་ན་ཡོང་ཡ་ཁོ་ར་ཡོད་མ་རེད། ཁྱེད་རང་ངའི་བསམ་བློ་ཐོངས་སོང་ནས་དཔེ་ཐབས་མཁས་ཞེ་པོ་ཅིག་རེད་བ། དེ་མ་གཏོགས་ཅིག་གིས་ད་ང་སློབ་མ་ཞིག་རག་སོང་བསམ་ནས་ལམ་སང་ཤོག་ཟེར། ད་དེང་ཁ་ཤས་དེ་འདྲས་རེད་བ། སློབ་མ་ཨེ་རག་མི་རག་ལྟ་འགྲོ་རེད། ཁོང་རྣམ་པ་ཡིན་ན་དུས་ལ་བབ་མ་བབ་ཕན་ཐོགས་དང་མི་ཐོགས་ཁམས་དང་མོས་པ་དབང་པོ་ལ་བསྟུན་ནས་ཆོས་གསུངས། འོ་དེ་གནང་ར་བ། དེ་ནི་བླ་མ་ཏེ་རོ་དང་ནཱ་རོ་མར་པ་གསུམ། དེ་གསུམ་མི་ལའི་བླ་མ་ཡིན། བླ་མ་དེ་གསུམ་གྱི་ཡོང་ན་རེ་བའི་ཆ་ལ་ཤོག་བླ་མ་ཡི་དམ་མཁའ་འགྲོ་གསུམ། དེ་གསུམ་མི་ལའི་མཆོད་གནས་ཡིན། མཆོད་གནས་དེ་གསུམ་གྱི། ད་དེ་མགུར་འདི་ད་དཔེ་ཐུན་མོང་མ་ཡིན་པའི་གི་ཅིག་སྙན་ངག་འདྲ་བོ་ཞེ་པོ་ཅིག་ཆགས་བསྡད་རོ། ད་དེ་རྗེ་བཙུན་རིན་པོ་ཆེ་གི་ཆོས་བརྒྱུད་མ་འཛིན་པ་དེ་མིན་གྱི་ད་མང་པོ་ཅིག་གི་དེ་མགུར་དེ་དེ་འདྲ་སྔོན་མ་ཡིན་ན་ཅིག་རས་པ་ཡིན་ན་རེད། བསོད་སྙོམས་ཞུ་མཁན་ཡིན་ན་རེད། དེ་འདྲ་མང་པོ་ཅིག་གི་ད་མགུར་འདི་བཏང་ནས་དེ་ནས་བསོད་སྙོམས་ཞུ་བསྡད་ཡ་གི་དེ་འདྲའི་ལུགས་སྲོལ་བྱུང་འདུག་བ། འདི་མགུར་དེ་དཔེ་ནང་དོན་ཕུན་སུམ་ཚོགས་པོ། འོ་ཚིག་སྦྱོར་སྙན་པོ། དེར་དེ་ཅིག་ཆ་ཚང་ཅིག་དམིགས་བསལ་གྱི་ཚོར་བ་འདྲ་བོ་སླེབས་ཡོང་ཡ་དེ་རེད་བ། བླ་མ་ཡི་དམ་མཁའ་འགྲོ་གསུམ། དེ་གསུམ་མི་ལའི་མཆོད་གནས་ཡིན། མཆོད་གནས་དེ་གསུམ་གྱི་མཆོད་ན་མི་ལའི་ཆེད་ལ་ཤོག་སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་གསུམ་མི་ལའི་སྐྱབས་གནས་ཡིན། སྐྱབས་གནས་དེ་གསུམ་གྱི་ཡོང་ན་རེ་བའི་ཆེད་ལ་ཤོག་ལྟ་བ་སྒོམ་པ་སྤྱོད་པ་གསུམ། དེ་གསུམ་མི་ལའི་ཉམས་ལེན་ཡིན། ཉམས་ལེན་དེ་གསུམ་གྱི་ཡོང་ན་རེ་བའི། གཡས་རི་གངས་རི་ཙ་རི་གསུམ། དེ་གསུམ་མི་ལའི་སྒྲུབ་གནས་ཡིན། སྒྲུབ་གནས་དེ་གསུམ་གྱི་ཡོང་ན། བྱ་བ་སྒོ་བ་སྣང་བ་གསུམ། དེ་གསུམ་མི་ལའི་སྒོ་ཕྱུགས་ཀྱི་མཆོག་དེ་གསུམ་གྱི་ཡོང་ན་རེ་བའི་ཆེད་ལ་ཤོག་རྟ་འཕར་བ་སྤྱང་ཀི་གསུམ། དེ་གསུམ་མི་ལའི་སྒོ་ཁྱི་ཡིན། སྒོ་ཁྱི་དེ་གསུམ་གྱི་ཡོང་ན། བྱ་འཇོལ་མོ་དང་ཁོང་མོ་རྒོད་པོ་གསུམ། དེ་གསུམ་མི་ལའི་ཁྱིམ་བྱ་ཡིན། ཁྱིམ་བྱ་དེ་གསུམ་གྱི་ཡོང་ན་རེ་བའི་ཆེད་ལ་ཤོག་ད་འདི་སྔོན་མ་གི་དམངས་ཁྲོད་ཁོ་རེ་ལ་དེ་མང་པོ་ཅིག་འདོན་ཡག་གི་དེ་འདྲའི་གི་ལུགས་སྲོལ་ཆགས་ནས་རྗེ་བཙུན་མགུར་དེ་ཚོ་དཔེ་འཕྲིན་ལས་ཆེན་པོ་རེད་བ། ད་ནི་མགུར་འདི་དཔེ་བྱིན་རླབས་ཆེན་པོ། རྗེ་བཙུན་གྱི་རྣམ་ཐར་དང་འབྲེལ་བ། གནས་དང་ཡུལ་ཁུག་དང་འབྲེལ་བ། འོ་རི་ཁྲོད་པ་གི་དཔེ་ཅིག་ཉམས་ཚོར་སྣང་འདྲ་བོ་དེ་དངོས་སུ་གི་ད་མཐོང་ཐུབ་པ། འདི་ཚུགས་པ་ཅིག་ལྷག་པར་དུ་སྣང་བ་དཔེ་ཆར་ཤར་བསྡད་པ། དེ་ནི་སྣང་བ་ཐམས་ཅད་དེ་གྲོགས་སུ་ཤར་སོང་བ། འོ་སྣང་བ་ཐམས་ཅད་བདེ་བའི་དོན་གྱིས་ཤར་སོང་བ། ད་དེ་འདྲ་གི་སྟོང་འཁོར། འོ་དེ་ཆགས་དེར་ཀ་ར་སྤྱིར་བཏང་སྙན་ངག་མཁན་གྱི་ཡུལ་ལ་ལྟོས་པ་འདྲ་བོ་ཚོར་བ་བཤད་བཞག་པ་ཙམ་མ་རེད་བ། ད་དེ་ནས་ཁོ་དཔེ་དད་པ་ཆེན་པོ་སྐྱེས་ནས་ཕྱག་འཚལ་ནས་རྗེ་བཙུན་ལ་དེ་འདྲ་རྒྱུ་དེ་ཚོ་ཕུལ། དེ་ནས་བཤགས་པ་ཕུལ་བྱས། ད་འདི་ཚོ་ཐམས་ཅད་ཡ་ཆོས་ལ་འགོད་རོགས་བྱེད། ང་ཡང་ཆོས་ལ་ཁྲིད་རོགས་བྱེད་ཟེར་ནས་དེ་ནས་ཁོང་གིས་མགུར་དེ་འདྲ་འོ་དེ་ཕུལ་བཞག་ར་བ། མགུར་དེ་ཕུལ། ད་ང་ཕ་ཡུལ་ཅིག་འགྲོ། སྤུ་གུ་དང་ཆུང་མའི་གི་ལག་ནས་དེ་ནས་ཅིག་འཚོ་བ་ཅིག་ཁྲིད་བྱས། དེ་ནས་བླ་མ་འདི་ན་བཞུགས་བསྡད་ཀྱི་རེད་པས། གང་ན་བཞུགས་ཟེར་ཅིག་གནང་རོགས། ང་དེ་ནས་ཡར་ཡོང་གི་ཡིན་གསུངས་དུས་རྗེ་བཙུན་གྱིས་ད་ཁྱོད་ཕར་སོང་ནས་དེ་འདྲས་ཀྱི་ལམ་འགྲོ་ཡ་ཁག་པོ་རེད། དེ་ལས་ད་ད་ལྟ་རང་ང་དང་མཉམ་དུ་བསྡད་བཞག་ན་དེ་དགའ་གི་རེད་ཟེར་ནས་ངའི་མིག་ཏུ་དེ་ནས་ཅིག་འགྲིམ་འགྲོ་གི་རེད་ཟེར་ནས་ད་དེ་འདྲས་གསུངས་འདུག་ག་ཕོ་ཡ་མཚན་གྱི་རི་ཁྲོད་ཀྱི་རས་པ་ང་། དབྱར་ཟླ་གསུམ་གྱི་ལྟོ་ཞིག་གང་ལ་འགུམ། ཁམས་སྨུག་པ་སངས་པའི་རླུང་ཐང་ཡིན། སྟོན་ཟླ་གསུམ་རོ་སྙོམས་ཀྱི་སྟོན་པ་ཆུ་ལུད་འབྱུང་བ་གསོ་བའི་འབྲུ་ཚང་མེད། དགུན་ཟླ་གསུམ་ནགས་མའི་གསེབ་ལ་འདུག་རླུང་གདུག་རྩུབ་ངར་མའི་སྒྲིབ་ཡུལ་ཡིན། དབྱར་ཟླ་སྤང་ལ་འདུག་རླུང་བད་ཀན་མཁྲིས་པའི་ལྕགས་ས་ཡིན། འདི་མགུར་འདི་རྗེ་བཙུན་རིན་པོ་ཆེ་གི་དུས་བཞི་གི་གནས་ཡུལ་གྱི་དང་འབྲེལ་བ་དཔེ་ཡང་སྡོམ་ཚིག་ཆེན་པོ་ཅིག་འོ་ད་དེ་འདྲས་ཆགས་སོང་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ཁྱོད་དེ་ན་སྡོད་ཤོག་གསུངས། ཁོ་ཕར་འགྲོ་ཚུར་ལོག་འོང་གི་ཟེར་ཡོང་གི་མ་རེད་གསུངས་ནས། ད་བུད་མེད་དེ་ཁྲིད་དགོས་ཡོད་མ་རེད། ཁྱེད་རང་འདི་ན་ཞིག་སྡོད་ཤོག་དཀའ་ཐུབ་བྱས་ན་འགྲིག་འགྲོ་གི་རེད་གསུངས། འོ་དེ་འདྲས་བྱས་དེ་འདྲས་ཀྱི་ཁ་བརྡ་གནང་བཞག་ར་བ། ཁ་བརྡ་དེ་འདྲ་གནང་ནས་དེ་ནས་ཁོང་གིས་ད་ཁྱོད་ཆོས་ཡག་པོ་བྱེད་དགོས་རེད། འགྲོ་དགོས་འདྲ་བྱས་ན་གདོང་ཁྲ་རེ་འཇག་ཁ་ཐུག་ལས་ཀྱང་ཉེ་རེ་འགྲོ་གསུངས་ནས་དེ་འདྲས་ཀྱི་བཀའ་སློབ་དེ་ཚོ་གནང་། དེ་ནས་ཁོ་ཉམས་ལེན་འདྲ་བོ་ཞིག་ཞུ་བསྡད་པའི་སྐབས་ལ་དེ་ནས་ད་ལྟ་གཙང་ཡུལ་ཧེ་རུ་ཀ་གིས་མཛད་པའི་མགུར་འབུམ་ནང་གསལ་ཡོད་མ་རེད། མགུར་འབུམ་གཞན་དག་ནང་ལ་དེ་འདྲས་བཞུགས་བསྡད་དུས་དེ་ནས་ཁྱེད་རང་རས་པའི་གི་དེ་ཆུང་མ་ཟེར་དགོས་རེད། འདུག་རོགས་ཟེར་དགོས་རེད། ད་དེ་ཡོང་ནས་རྗེ་བཙུན་ལ་འཁྲུག་པ་བརྒྱབ་ནས་ད་དེ་ངའི་མི་དེ་ཚོས་དེ་འདྲས་ཉར་བསྡད་ཅིང་མགོ་སྐོར་བཏང་ཞེས་ཟེར་རྙོག་དྲ་བཤད་ནས་འོ་དེ་འདྲས་བྱེད་འདུག་བ། བྱེད་ཀྱི་རེད་བ་ཡ། རྗེ་བཙུན་གྱིས་ཡང་དེ་ལ་ཆོས་གསུངས། དེ་ནས་མར་གོ་སྐོན་བློ་ཁུག་འདྲ་བོ་བྱེད་དུས་ཡང་དེ་དཔེ་ཡ་མོ་རང་ཡིན་ན་ཡང་དཔེ་བཤགས་པ་བྱེད། དེ་འདྲས་ཀྱི་དད་པ་དག་སྣང་བྱས་ཆོས་ལ་ཁུག་འོ་ད་དེ་འདྲས་ཀྱི་གདམས་པ་དེ་འདྲས་གནང་། འོ་ད་དེ་འདྲས་བྱས་པའི་གི་རྣམ་ཐར་ཡོང་གི་འདུག་བ། འོ་རྒྱས་པ་འདྲ་བོ་བྱས་ན་དེ་འདྲས་འདྲ་བོ་ཡོང་བསྡད་ཀྱི་འདུག་དེ་ནས་ད་ཁོང་ལ་ཡོན་ཏན་དེ་ཚོ་སྐྱེ་འོང་དུས་དེ་ནས་རྗེ་བཙུན་གྱིས་ཡང་མགུར་དེ་འདྲས་གསུངས་འདུག་བ། བླ་མ་དམ་པ་བསྟེན་པ་ལ་གསོལ་བ་སྙིང་ནས་ཡང་ཡང་། ཡི་དམ་མཁའ་འགྲོ་བསྒོམ་པའི་ཚེ། བསྐྱེད་རིམ་གསལ་འདེབས་ཡང་ཡང་གྱིས། ད་དེ་ཚོ་ཉམས་ལེན་གྱི་གནད་འགག་རྐྱང་རྐྱང་རེད་བ། ཕྱག་རྒྱ་ཆེན་པོ་བསྒོམ་པའི་ཚེ། ཆུང་ངུ་ཆུང་ངུ་ཡང་ཡང་སྒོམ་ཚུལ་དེ་ཁ་ཤས་འགྲིག་གི་འདུག་བ། དེ་ག་རེ་ཟེར་དགོས་རེད། ཕྱག་རྒྱ་ཆེན་པོ་ཆེ་ཆུང་ཟེར་གྱི་ཡོད་མ། ཕྱག་རྒྱ་ཆེན་པོ་ཟེར་མགོ་ལ་ཆེན་པོ་རེད་བ། དེ་ཡང་ཆུང་ཆུང་བྱས་སུ་ག་རེ་ཟེར་གྱི་ཡོད་རེད་ཟེར་དེ་འདྲས་གསུངས་འདུག་བ། དེ་སྒོམ་པའི་སྐབས་སུ་ང་ཚོ་ཐུན་ཐུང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 ་འོ་དེ་འདྲས་བྱས་ན་སྒོམ་སྣ་སུན་མེད་པ་ག་ལེ་ག་ལེ་ཡར་གོམས་འདྲིས་བྱེད་ཡ་རེད་བ། འོ་དེ་རེད་འདུག་བ། དམ་ཆོས་མཐའ་རུ་འདོན་པའི་ཚེ། ཐོགས་མེད་མེད་པ་ན་རེ་སྐྱོང་གསུངས་བཞག་རེད་བ། ད་འོ་ད་དེ་འདྲས་ཀྱི་ཐོག་འོ་དེ་འདྲས་ཀྱི་ སློབ་གསོ་གནང་ནས་མགུར་དེ་ཚོ་གསུངས་ཡོང་དུས་དེ་ནས་ཁོང་གྲོལ་སོང་རེད་ཟེར། ཉམས་རྟོགས་མཐར་ཕྱིན་སོང་རེད་གསུངས་པ་རེད། ད་དེ་ནས་ཁོང་གིས་གསུངས་བཞག་པའི་མགུར་དེ་ཚོ་ད་ལྟ་ཡིན་ན་རྗེ་བཙུན་གྱི་སློབ་མ་རྣམས་ཀྱིས་བཀའ་བསྡུ་བྱས་བཞག་པ་ལ་བརྟེན་ནས་ང་ཚོས་མཇལ་རྒྱུ་ཡོད་པ། མཇལ་རྒྱུ་ཡོད་ནས་དེ་ལ་ཅིག་མྱོང་རོལ་བྱེད་རྒྱུ་ཡོད་པ། དེ་ལ་བརྟེན་ནས་སོ་སོ་གིས་ཅིག་བསམ་བློ་བཏང་རྒྱུ་ཡོང་གི། བློ་སྒོ་ཕྱེ་རྒྱུ་ཡོང་གི། ཞལ་ལམ་འཇུག་རྒྱུ་ཡོང་གི། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ད་རྗེ་བཙུན་གྱི་སློབ་མ་དཔེ་གལ་འགངས་ཆེ་ཤོས་ཅིག་ཆགས་སོང་རེད། དེ་དུས་དེ་ནས་ཞི་བྱེད་རས་པ་གིས་མཛད་པའི་རྣམ་ཐར་ནང་ལ་ཡོད་རེད། ད་ཁྱེད་རང་མགོན་པོ་རྡོ་རྗེ་གིས་ད་ང་འདྲ་བའི་སྡིག་ཅན་ལ་དེ་ནས་སྒོམ་འདེབས་ཐོབ་རེད། ད་རྗེ་བཙུན་དངོས་གནས་སངས་རྒྱས་རང་རེད་ཟེར་དེ་འདྲ་ཞུས་རེད་བ། རྗེ་བཙུན་མི་ལ་གིས་ད་ཁྱོད་རང་ཡང་སྔར་སྦྱངས་པ་བག་ཙམ་ཡོད་པ་དེ་འདྲ་ཅིག་རེད་ཤག་ཟེར། དེ་མ་གཏོགས་ཅིག་གི་འདི་འདྲས་ཀྱི་ཆོས་ཟབ་པོ་ཐེག་པ་ཆེན་པོ་གི་རྩེ་མོ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་ཚོར་མོས་པ་དང་ན་སྐྱེ་ཐུབ་ཀྱི་མ་རེད་བ། ཁོ་དཀའ་ལས་ཁག་པོ་རེད་བ། དེ་མིན་ང་དང་འཕྲད་པ་ཡང་ཁག་པོ་རེད་གསུངས་ནས། རྗེ་བཙུན་རིན་པོ་ཆེ་ལྟ་བུ་གསང་སྔགས་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་ཕྱི་ལ་བལྟས་ན་བཟོ་ལྟ་ག་ཡོད་མ་རེད་བ། སྤྲང་པོ་རང་དེ་ལ་དད་པ་དག་སྣང་ཅིག་སྐྱེ་གི་མ་རེད་བ། དེང་སང་འདྲ་བོ་ཡིད་ཆེས་ཀྱི་འདྲ་ཆགས་པོ་རྫིག་པོ་དཔེ་དེ་ལ་དགའ་བོ་ཞིག་རེད་བ། མང་ཚོགས་མང་ཆེ་ཕྱི་རྣལ་འབྱོར་པའི་རྣམ་པ་འདྲ་བོ་བྱས་ན་དེ་ནི་དད་པ་བཞག་གི་མ་རེད་བ། དེ་ནི་ཁོང་རྣམ་པ་དེ་འདྲས་ཀྱི་དད་པ་དག་སྣང་སྐྱེ་འོང་བ་དེ་ལ་ཡང་ཅིག་སྐྱེ་བ་སྔོན་མ་ནས་ལས་དེ་བསགས་པ་འོ་དེ་འདྲ་ཡོད་ཙང་འཕྲད་ཀྱི་འཕྲད་ང་དང་འཕྲད་གི་མ་རེད། གལ་སྲིད་འཕྲད་ཀྱང་རྗེས་སུ་ཞུགས་པ་དཀའ་གི་རེད་གསུངས་འདུག་དེ་དད་པ་དག་སྣང་སྐྱེ་རོགས་མ་བྱས་ནས་ང་ཚོ་དེ་དེང་སང་གི་དེ་རེད་བ། དད་པ་དེ་ཕྱི་ཚུལ་དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་དགོས་དུས་དེ་ནས་ཚང་མས་ཅིག་རྫིག་རྫིག་འདྲ་ཅིག་རྔམ་རྔམ་འདྲ་ཅིག་རྩ་ཆེ་ཆེ་འདྲ་ཅིག་མ་བྱས་ན། འཁྲབ་སྟོན་འདྲ་ཅིག་མ་བྱས་ན་དེ་ནས་མང་ཚོགས་ཀྱིས་མི་བརྩི་ནས། མང་ཚོགས་ཟེར་སྙིང་རྗེ་ཡ་རེད་བ། ཅིག་ཆ་ཆ་ཡེ་ཡེ་རྔམ་རྔམ་རྫིག་རྫིག་འདྲ་བོ་བྱེད་དུས་ཅིག་སྔ་མོ་ཡིན་ན་རྟ་བྲག་འདྲ་བོ་ཅིག་བྱེད་དགོས་ཡ། དེ་རིང་ཁ་སང་ན་མོ་ཊ་རྒྱག་པ་འདྲ་བོ་ཅིག་བསྒྲིགས་ཡོང་ན་ཧོ་ད་རྩ་ཆེན་ཅིག་ཕེབས་ཀྱི་འདུག་ཅིག་ཧ་ལས་ལས་འདྲ་བོ་ཞིག་ཁ་བཏགས་འདྲ་གཡུག་གཡུག་བྱེད་རེད་བ། དངོས་སུ་གི་ད་དེ་ནས་ཞབས་ཐང་འདྲ་ཅིག་ཕེབས་འགྲོ་མཁན་ཡོང་ན་སྣང་མེད་འདྲ་ཅིག་བཏང་བཞག་གི་རེད་བ། ཞུ་བ་ལམ་ཁའི་ལྟོ་ཞིང་རྒྱུ་ཁྲམ་པ་གར་ས་ཅིག་ཡོད་པ། གཟུགས་པོ་རིན་ཆེན་གསེར་དེ་འདྲའི་ཁྲམ་པ་ཡི་དམ་ལྷ་བཞིན་མཆོད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་གོ་མཐོང་ཕྱིན་སོང་རེད། མང་ཚོགས་ཀྱི་དེ་ཧ་གོ་མི་འདུག་ད་འདི་འདྲའི་སྐད་ཆ་བཤད་དུས་ཁོས་དད་པ་བྱེད་ཀྱི་མི་འདུག་ཁོས་སྐུར་བ་འདེབས་ཀྱི་འདུག་ཟེར། དེ་རེད། དེ་དུས་རྗེ་བཙུན་རིན་པོ་ཆེའི་རྣམ་ཐར་རེད། རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་རྣམ་ཐར་རེད། ད་འདི་ཚོ་ལ་དཔེ་མི་སྲིད་ཆོས་དང་ཆོས་མིན་གྱི་དབྱེ་མཚམས་དེ་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་འདི་དོ་སྣང་བྱེད་དགོས་གལ་ཆེན་པོ་རེད་འདུག་བ། རྣམ་ཐར་བཤད་མཁན་ཡིན་ན་རེད། ཉན་མཁན་ཡིན་ན་རེད། དེ་བསམ་བློ་བཏང་མཁན་ཡིན་ན་ཆོས་དང་ཆོས་མིན་གྱི་དབྱེ་མཚམས་དེ་གསལ་ཐག་ཆོད་ཅིག་ཡོང་བསྡད་ཀྱི་རེད་བ། འོ་ད་དེ་ནས་ཁོང་དེ་འདྲའི་ཅིག་རྗེ་བཙུན་རིན་པོ་ཆེ་སྐུ་མདུན་དུ་ཆོས་སྒྲུབ་པ་ཞུ་ཕ་ཡུལ་སྤངས་སོང་རེད་བ། དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་མ་གཤེགས་གོང་དུ་དེ་རྗེ་བཙུན་ཞབས་དྲུང་དུ་བ་ཡོད་པ་རེད་འདུག་དེ་རྗེ་བཙུན་རིན་པོ་ཆེ་སྐུ་མྱ་ངན་མ་འདས་གོང་དུ་རྗེ་སྒམ་པོ་པ་ཆུ་བར་ལ་ཕེབས་པའི་སྐབས་སུ་རྗེ་བཙུན་གྱི་ཞབས་དྲུང་ལ་ནི་ཁྱེ་ར་རས་པ་ཡོད་པ་དེ་གསལ་ཡོང་གི་འདུག་བ། རྗེ་བཙུན་རིན་པོ་ཆེ་ཉེ་འཁོར་ལ་སློབ་མ་མང་པོ་བཞུགས་བསྡད་རེད་བ། ཞབས་ཕྱི་གཙོ་བོ་དེ་ད་སེང་ཧྲེང་རས་པ་རེད་དེ། དེ་དུས་རྗེ་བཙུན་རིན་པོ་ཆེ་ད་བལ་ཡུལ་ལ་ཕེབས་འགྲོ་རྒྱུ་ཡིན་གསུངས། རྗེ་སྒམ་པོ་པ་མཇལ་ཚར། དེ་ནས་ཁོང་རྣམ་པ་མར་ཕེབས་འགྲོ་བའི་གྲས་ལ་དེ་ནས་ཁྱེ་ར་རས་པ་ལ་སོགས་པ་དེ་ཡོད་པ་འོ་དེ་ན་གསལ་ཡོང་གི་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་མྱ་ངན་ལས་འདའ་འགྲོ་བའི་སྐབས་སུ་ཡིན་ན་ཡང་དེ་ནས་སྐུ་མདུན་ལ་ཡོད་པའི་མི་གིས་བརྗོད་ན་12ཟིན་ཡོང་གི་འདུག་འོ་དེ་ནང་ལོགས་ལ་ཡང་ཁྱེ་ར་རས་པ་དེ་ན་བཞུགས་བསྡད་ཀྱི་འདུག་འོ་དེ་འདྲའི་བླ་མའི་ཞབས་དྲུང་ལ་བཞུགས་ནས། འོ་དེ་འདྲའི་བླ་མའི་ཞབས་ཏོག་བྱས། ཆོས་ཉམས་ལེན་བྱས། དེ་འདྲ་བྱས་སོང་དུས་དེ་ནས་རས་པ་ཆེ་བརྒྱད་ཀྱི་ནང་གསེས་གལ་ཆེ་ཤོས་གཅིག་འོ་ད་དེ་འདྲའི་ཆགས་སོང་བ་དེ་འདྲ་རེད་འདུག་ཁོང་རྗེ་བཙུན་རིན་པོ་ཆེ་གི་སློབ་མ། འོ་དེ་འཇའ་ལུས་ལ་ཕེབས་སོང་བ། འོ་རྣམ་གཞག་ནང་ལོགས་ཡོང་གི་འདུག་དེ་ཆོས་འབྱུང་མཁས་དགའི་ནང་ལོགས་ལ་ཞི་བ་འོད། ཁྱེ་ར་རས་པ། སངས་རྒྱས་སྐྱབས། རང་བྱུང་རས་པ་ཟེར། འོ་དེ་ནས་འཇའ་ལུས་དངོས་སུ་ཕེབས་སོང་བ་ཟེར། མཁའ་སྤྱོད་དུ་བྱོན་སོང་བ་ཟེར། སྐུ་ལུས་མ་ཕངས་པར་བ། འོ་དེ་འདྲའི་གི་མཛད་འཕྲིན་བྱུང་བ་རེད་ཟེར་དེ་ཡོང་གི་འདུག་ག་དེ་གི་ཐོག་ནས་ད་དཔེ་ཁོང་རྩ་རླུང་གི་ཉམས་ལེན་དང་དེ་ཚོ་དཔེ་སྐུ་ལས་ཆེན་པོ་ཞིག་བསྐྱོན་སོང་དུས་གྲུབ་འབྲས་ཆེན་པོ་ཐོབ་སོང་རེད་བ། འོ་དེ་འདྲ་རེད་ནོ། ད་དེ་རང་ཐོག་ནས་ང་ཚོ་ཞིག་ཡང་མིག་དཔེ་འདྲ་བོ་དེ་ཡོད་དེ་རེད། ད་དེ་ནས་ཁོང་སོ་སོ་གཅིག་པུ་གི་སྒྲུབ་པ་བརྒྱབ་བཞག་པ་དེ་འདྲ་མ་ཡིན་པ་ཡང་མཛད་འཕྲིན་ཡོད་དེ་མཁན་ཞིག་སློབ་མ་རེད་འདུག་དེ་ཡིན་པའི་ཚུལ་དེ་ལྷོ་རོང་ཆོས་འབྱུང་ནང་ལ་གསལ་ཡོང་གི་འདུག་ལྷོ་རོང་ཆོས་འབྱུང་ནང་ལ་ཕྱིས་རས་པ་500ཙམ་གྱིས་སློབ་དཔོན་མཛད་དེ་གྲགས་སོ། འོ་དེ་རེད། ད་ཁོང་སློབ་མ་རས་པ་རས་གོས་གྱོན་མཁན་གྱི་རྐྱང་རྐྱང་རྣལ་འབྱོར་པ་ཟེར་དགོས་རེད་བ། འོ་ད་དེ་འདྲས་རྐྱང་རྐྱང་གི་སློབ་མ་སྦྱངས་ནས་སློབ་མ་དེ་འདྲ་ཡིན་ན་མང་པོ་བྱུང་སོང་རེད། འགྲོ་དོན་ཆེན་པོ་བྱུང་སོང་བ་དེ་འདྲས་རེད་འདུག་ད་འདི་ཚོ་ཚང་མ་ད་དེང་དུས་སྐད་ཆ་འདྲ་བོ་བྱས་ན་སྔགས་པ་འདྲ་རྐྱང་རེད་བ། རས་པ་དེ་ཚོ་སྔགས་ཉམས་ལེན་བྱེད་མཁན་ཚང་མ་སྔགས་པ་ཟེར། ད་དེང་སང་ཁ་ཤས་ཡང་སྔགས་པ་ཟེར་བ་ཙམ་གྱིས་གཅིག་གི་རས་པ་འདྲ་བོ་གཅིག་བྲིས་བསྡད་མཁན། གཅིག་ནག་མོ་བྲིས་བསྡད་མཁན་གཅིག་ཁྱེར་གོ་གི་འདུག་བ། དེ་མ་རེད། སྔགས་ཉམས་ལེན་བྱེད་མཁན་ཚང་མ་སྔགས་པ་རེད། ད་དེ་ད་ལྟ་ང་ཚོ་ཧ་གོ་དགོས་ཀྱི་འདུག་བ། ཁ་ཤས་ཡང་སྔགས་པ་ཟེར་ན་གཅིག་རྙིང་མའི་བཟོ་འདྲ་གཅིག་ལ་ཕར་ངོས་འཛིན་བྱེད་དགོས་ཡ་དེ་འདྲ་ཆགས་འདུག་བ། བཀའ་བརྒྱུད་ནང་ལོགས་རེད། དགེ་ལུགས་ནང་ལོགས་ཁ་ཤས་དེ་འདྲའི་ངོས་འཛིན་ཞུ་གི་འདུག་བ། དེ་རྩ་བ་ནས་གོ་བ་མ་ལོན་རེད་བ། དེ་ནི་སྔགས་པ་ཡིན་ན་དེ་ཕྱིན་མི་ཉིད་དེ་འདྲ་ཞིག་དགོས་བསྡད་ཀྱི་ཡིན་ན་དེ་ནི་སེ་ར་འབྲས་སྤུངས་ནང་སྔགས་པ་གྲྭ་ཚང་དེ་ཚོ་ཚང་མ་ལ་དེ་འདྲ་དགོས་ཀྱི་རེད་བ། སྤུ་གུ་ནག་མོ་བྱས་བསྡད་མཁན་དེ་འདྲ། རས་པ་བྲིས་བསྡད་མཁན་དེ་འདྲ་མི་འདུག་བ། ཁོང་རྣམ་པ་ཚང་མ་གསང་སྔགས་ཕྱག་ལེན་གནང་ས་ཡིན་དུས་སྔགས་པ་གྲྭ་ཚང་ཟེར་བ། དེའི་ནང་ལ་གསང་སྔགས་རྒྱུད་ཀྱི་འཆད་ཉན། དཀྱིལ་འཁོར་གྱི་ཕྱག་ལེན། འོ་ཐིག་རྡུལ་ཚོན་འབུད་རྡུང་དཀྲོལ་གསུམ། ད་དེ་ཚོ་ཆ་ཚང་ཉམས་ལེན་བྱེད་མཁན་ལ་སྔགས་པ་ཞེས། དེ་ནི་ང་ཚོ་སྤྱིའི་ཆ་ནས་བཤད་ན་ཡང་བོད་པ་ཚང་མ་སྔགས་པ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། བོད་རིགས་ཚང་མ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད། རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་བོད་ཀྱི་ལུང་པ་དེ་སྔགས་དར་ཆེ་ཤོས་རེད་འཛམ་གླིང་ནང་ལོགས་ལ། དེ་ནི་སྔགས་ཀྱི་ཉམས་ལེན་དེ་གང་བྱེད་མཁན་དེ་བོད་རིགས་རེད། ད་ལྟ་ང་ཚོ་མ་ཎི་བགྲང་བསྡད་མཁན་མ་ཎི་དེ་སྔགས་རེད་བ། འོ་དེ་རྒྱུད་སྡེ་བཞི་དང་སྦྱར་ནས་སྤྱན་རས་གཟིགས་ཀྱི་ཉམས་ལེན་འགྲིག་གི་ཡོད་རེད། དེ་ནས་དེ་བླ་མའི་མཚན་སྔགས་བགྲང་གི་ཡོད་རེད་བ། བཛྲ་གུ་རུ་བགྲང་གི་ཡོད་ན་འདྲ། རྗེ་རིན་པོ་ཆེའི་མཚན་སྔགས་བགྲང་གི་ཡོད་ན་འདྲ། དེ་ནས་མར་མེ་དྭངས་གསུམ་གྱི་མཚན་སྔགས་བགྲང་གི་ཡོད་ན་དེ་ཚང་མ་སྔགས་དང་འབྲེལ་སོང་རེད་བ། དེ་ནས་དེ་སྒྲོལ་མ་འདོན་གི་ཡོད་ན་སྔགས་ཉམས་ལེན་འབྲེལ་སོང་རེད། འོ་ཁ་འདོན་དེ་ཚོ་མང་ཆེ་སྔགས་དང་འབྲེལ་བ་རྐྱང་རྐྱང་རེད། དེ་ནས་ག་ས་ག་ལ་དབང་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་རེད་བ། དགོན་པ་ཚང་མ་གི་བྱེད་སྒོ་དེ་གསང་སྔགས་ཀྱི་ནང་ཕྱག་ལེན་རྐྱང་རྐྱང་རེད་བ། བྱེད་སྒོ་མང་ཆེ་དགོན་པ་ཁག་འགྲོ་ཡ་ཚང་མ་སྔགས་ཀྱི་དཀྱིལ་ཆོག་རྐྱང་རེད། དེ་ཚང་མ་སྔགས་པ། འོ་དེ་སྔགས་པ་ཟེར་དུས་ཚང་མ་ཆགས་བསྡད་ཀྱི་འདུག་འོ་དེ་འདྲས་ཡང་གོ་བ་འདྲ་བོ་ཅིག་ལེན་དགོས་ཀྱི་འདུག་ད་དེ་མ་གཏོགས་ཅིག་གི་ཡང་དེ་ཅིག་རབ་བྱུང་ཡིན་ཟེར་དུས་ཅིག་ཡང་སྔགས་པ་ཟེར་དུས་ཅིག་ལོག་ལོག་འདྲ་ཅིག་དང་དཔེ་ཅིག་ཡང་དེ་འདྲ་ལྟ་སྟངས་ཅིག་ཡོད་རེད་བ། དོན་དངོས་ཐོག་ཚང་མ་སྔགས་ཉམས་ལེན་བྱེད་མཁན་རྐྱང་རྐྱང་རེད། བསྙེན་པ་འདྲ་ཞིག་བགྲང་ཅིག་བྱས། དེ་ནས་ཡི་དེང་སང་ཡི་དམ་འདྲ་བོ་ འདྲ་བོ་སྒྲུབ་པ་ཡིན་ན། ཡི་དམ་ག་རེ་སྒྲུབ་པ་ཡིན་ན་གསང་སྔགས་དང་འབྲེལ་བའི་རྐྱང་རྐྱང་རེད་བ། འོ་བླ་མའི་རྣལ་འབྱོར་ཉམས་ལེན་ཞུ་མཁན་ཡིན་ན་སྔགས་ཉམས་ལེན་བྱེད་དེ་རེད་བ། སྔགས་དགོངས་པ་རེད་བ། འོ་ད་དེ་འདྲ་གི་ཡང་ཅིག་ངས་དེ་ཞོར་འཕྲོས་འདྲ་བོ་རེད། དེ་མ་ཞུས་ན་དེ་འདྲས་ཆགས་སོང་རེད། བོད་པ་ཚང་མ་སྔགས་པ་རེད་ཟེར་དུས་དེ་འདྲས་ཆགས་སོང་རེད། དེ་སྔགས་དེ་དུས་འཇིག་རྟེན་ཐུན་མོང་གི་ཉམས་ལེན་བྱེད་ཡ་ཆགས་སོང་རེད་བ། མདོ་འདྲ་བོ་དང་འདུས་པ་ཡིན་ན་རབ་བྱུང་རྐྱང་པ་གི་ཉམས་ལེན་ཆགས་བསྡད་ཀྱི་འདུག་རྩ་བའི་ཆ་ནས་བྱས་ན་ཡང་འདུས་པ་དེ་ཡར་ཁུངས་ཡར་གཏུགས་སོང་ན། དེ་ཡང་འཇིག་རྟེན་ཡ་རབས་མ་རབས་གཉིས་ཀྱི་ཚུལ་ཆོས་ཀྱི་ཐོག་ནས་ཡོང་དུས་འཇིག་རྟེན་ཡང་དག་པའི་མི་ཆོས་ཀྱི་རྨང་གཞིའི་ཐོག་ནས་ཡོང་སོང་དུས་མི་ཆོས་ཡང་དག་པ་དེ་འདུས་པ་དང་དངོས་སུ་མཐུན་བསྡད་པ། འོ་འདུས་པའི་གཞི་དེ་མི་ཆོས་ཡང་དག་པ་དེ་ཡིན་པ། འོ་དེ་ཆགས་ཀྱི་འདུག་བ། མི་ཆོས་ཡག་པོ་བྱུང་ན་ལྷ་ཆོས་འགྲུབ་བསྡད་པ་དེ་གནད་འགག་འདྲ་བོ་དེ་ཤེས་པ་དེ་གི་ཐོག་ནས་ཡོང་བསྡད་ཡིན་དུས་དེ་ནི་བཅས་དང་རང་བཞིན་ཁ་ན་མ་ཐོ་གཅིག་པ་ཡིན་པ། སྡིག་པ་དང་ལྟུང་བ་གཅིག་པ་ཡིན་པའི་གི་གནད་འགག་དེ་ཚོ་ཡོང་བསྡད་ཀྱི་འདུག་དེ་ཞོར་འཕྲོས་ཡིན་ད། དེ་ནི་ད་དེང་སང་གི་དུས་སུ་འདྲ་བོ་བྱས་ན་དེ་ནི་ད་སྙེ་ཤང་གི་ཡུལ་ལ་དེ་ནི་རྗེ་བཙུན་ཕྱི་རབས་རས་པ་གིས་ད་རྗེ་བཙུན་རིན་པོ་ཆེ་མཇལ་བའི་གནས་མཆོག་མགུར་མདའ་ཟེར་ཡ་དེ་མཚན་ད་སྙེ་ཤང་ཁུལ་ལ་དཔེ་ཡོངས་གྲགས་འདྲ་བོ་ཆགས། དེ་ནི་ཡུལ་གྱི་མི་རེད། དེ་མིན་གྱི་ད་ཕྱོགས་ཁག་རེད། དེ་ཚོ་ཐམས་ཅད་ཀྱི་ཕྱག་མཆོད་ཀྱི་ཡུལ་དུ་དཔེ་གྱུར་སོང་བ། འོ་ད་འདི་འདྲས་ཆགས་སོང་རེད། རྗེ་བཙུན་གྱི་རྣམ་ཐར་དང་འབྲེལ་ནས་མི་ལ་ཤ་སྦྲུལ་ཁྱི་སྦྲུལ་ཟེར་ཡ་ཅིག་ད་མཚན་ཅིག་ཆགས་འདུག་ཡོད་རེད། འོ་གནད་འགག་གལ་ཆེན་པོ་ཅིག་རེད། རྗེ་བཙུན་མི་ལར་བརྟེན་ནས་ཤ་བ་བྲོས་སོང་བ། ཁྱི་བྲོས་སོང་བ་ཟེར་གོ་རོ། ག་ནས་བྲོས་ཟེར་ན་འཆིང་བ། འཆིང་བ་ག་ནས་བྲོས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་འཆིང་སོང་བ་ལས་བྲོས་སོང་བ་རེད་བ། འདོད་ཆགས་ཅན་ཁྱི་ར་བ་དེ་བྲོས་ནས་སློབ་མ་རྩ་ཆེན་ཆགས་པ་རེད། དེ་ནས་ཞེ་སྡང་ཅན་གྱི་ཁྱི་དེ་བྲོས་ནས་ཞེ་སྡང་གི་རང་ངོ་འཕྲོད་ནས་དེ་ནས་བྱམས་པ་ཆེན་པོའི་ངང་ནས་ཕར་གནས་སོང་རོ། དེ་ནས་གཏི་མུག་ཅན་ཤ་བ་རེད། ཤ་བ་དེ་ཚོ་ཡང་བྲོས་ནས་དེ་ནས་རྣམ་ཤེས་འདྲ་བོ་རྙེད་ནས་དེ་འཆིང་བ་ལས་གྲོལ་སོང་རེད། གྲོལ་ཟེར་དེ་བ་ད་འཆིང་བ་ལས་གྲོལ་བའི་དེ་ལས་གྲོལ། དེ་རང་བཞིན་གྱི་ཐོག་ནས་གྲོལ་ན་རང་གྲོལ། འོ་དེ་རེད་བ། དེ་ཚོ་ཚང་མ་རྗེ་བཙུན་གྱི་གསུང་མགུར་ལ་བརྟེན་ནས་གྲོལ་སོང་བ། འོ་དེ་ནས་ཅིག་མཐོང་གྲོལ་འདྲ་བོ་ཐོས་གྲོལ་འདྲ་བོ། ནམ་ཞིག་གྲོལ་བའི་ཤེས་ཡོང་དུས་ནི་རྗེ་བཙུན་རིན་པོ་ཆེ་གསུང་དེ་ཐོས་གྲོལ་ཡིན་པ། ལས་དང་སྐལ་བ་ལྡན་པ་ནི་གྲོལ་རྒྱུ་ཡོད་མཁན། ལས་དང་སྐལ་བ་ལྡན་པ་མིན་པ་བྱས། དེ་ནས་བསམ་བློ་ཞིབ་ཕྲ་མ་བཏང་། དེ་མ་ཚིག་དེ་ཚོ་ཅིག་ནེ་ཙོ་འདོན་པ་གཏོང་གཏོང་འདྲ་བོ་གཏོང་བཞག་ན་དེ་ནས་གོ་བ་མ་སྐྱེས་རེད། གོ་བ་མ་སྐྱེས་དུས་དེ་ལ་ཚོར་བ་སླེབས་ཀྱི་མ་རེད། ཚོར་བ་མ་སླེབས་དུས་མྱོང་བ་ཐོན་གྱི་མ་རེད། མྱོང་བ་མ་ཐོན་དུས་གྲོལ་བ་ཐོབ་ཀྱི་མ་རེད་བ། དེ་འདི་ང་ཚོ་ཅིག་འདོན་པ་ཡིན་ན་མ་ཚིག་དོན་འབྲེལ་ནས་གོ་བ་འདྲ་དེ་འདོན་ཁོམ་དྲག་ནས་ཟེར་ཟེར་ནང་བཞིན་གྱི་དེ་ཉམས་ལེན་གྱི་གནད་འགག་འདྲ་བོ་དེ་ཤེས་དགོས་ཀྱི་འདུག་དེ་མ་གཏོགས་དྲང་སྲོང་རིང་ལུགས་ཞེས་གྲངས་ཀ་རྐྱང་རྐྱང་བསགས་བསྡད་པའི་ས་ལམ་གང་ཡང་བགྲོད་ཀྱི་མ་རེད་བ། དེ་མི་བགྲོད་པ་དེ་གཏན་འཁེལ་རེད་བ། དེ་ནས་རྗེ་གཙང་སྨྱོན་པའི་གི་རྣམ་མགུར་ནང་གསུངས་འདུག་བ། དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་གཉིས་མཇལ་ས་དེ་ན། འོ་ཕུག་པ་དེ་ན་རང་ལས་ནི་ཁྱི་ར་བས་ཕུལ་བའི་མདའ་གཞུ་ད་ལྟ་བར་དུ་ཡང་ཡོད་པར་གྲགས་སྐད་གསུངས། ཁོང་ཕེབས་མྱོང་མེད་ས་རེད། འོ་དེ་འདྲ་ཡོད་པར་གཟིགས་འདུག་ཟེར་དེ་འདྲ་གསུངས་འདུག་དེ་ད་ལྟ་ཡང་སྙེ་ཤང་གི་ཡུལ་ལ་དེ་ད་ལྟ་མཇལ་རྒྱུ་ཡོད་རེད་བ། མགུར་མདའ་ཟེར་དེ། དེ་ནས་རྗེ་བཙུན་གྱི་གནས་དེ་ན་ད་ཕུག་པ་སྔ་མོ་ཕུག་པ་ཡོད་ས་སྐད་ཟེར་ནས་ཕྱིས་སུ་ད་དུས་ཚོད་པའི་ལོ་ངོ་900་འདྲ་བོ་དེ་འདྲ་འགྲོ་གི་རེད། དེ་ཕུག་པ་དེ་འདྲ་ཞིག་སོང་ཡིན་ས་རེད། འོ་དེ་རེད། ཕུག་པ་དམིགས་བསལ་མི་འདུག་གསུངས་འདུག་དེ་ནས་ཁྱི་ར་རས་པའི་གི་མདའ་གཞུ་དེ་ཚོ་བྲག་གི་ངོས་ལ་དེ་འདྲ་རང་མཇལ་ཡ་འདུག་དེ་ནས་དེའི་རི་འདབས་དེ་དང་མི་རིང་ས་དེ་ནས་ཁྱི་ར་རས་པའི་གི་ཁྱིམ་ཤུལ་རེད་ཟེར་དེ་འདྲ་དེང་སང་པར་དེ་འདྲ་གཏོང་ཡོང་གི་འདུག་འོ་ད་དེ་རེད། དེ་འདུག་ད་ལྟ་ཡིན་ན་ཡང་ཁོང་རྣམ་པ་གི་ད་ལྟ་མའི་ལོ་རྒྱུས་དངོས་ཀྱི་མི་ཡིན་འདུག་པས་དེ་འདྲ་དང་བ་འདྲེན་པ། འོ་ད་དེ་འདྲས་ཅིག་ཆགས་བསྡད་པ། དེ་ནས་དེང་སང་ཡིན་ན་ད་ཅིག་བཀའ་བརྒྱུད་ཀྱི་བླ་མ་རེད། དེ་འདྲ་མང་པོ་ཅིག་ད་སྙེ་ཤང་ལ་ཕེབས་ཡ་དང་། དེ་ནས་སྙེ་ཤང་མི་ལ་ཨོ་བཀའ་བརྒྱུད་ཀྱི་ཆོས་གནང་ཡ་རེད། དེ་འདྲ་ཞིག་རྗེ་བཙུན་རིན་པོ་ཆེ་གི་འཕྲིན་ལས་དེ་ཚོ་ཡར་རྒྱས་འདྲ་བོ་འགྲོ་བཞིན་པའི་གི་སྐབས་ཨོ་དེ་འདྲ་ཆགས་བསྡད་ཀྱི་འདུག་ད་དེ་རྗེ་བཙུན་རིན་པོ་ཆེ་གི་འཕྲིན་ལས་དེ་ཡར་རྒྱས་ཕྱིན་པ་ཡིན་ན། རྗེ་བཙུན་རིན་པོ་ཆེ་གི་བསྟན་པ་དེ་ཡར་རྒྱས་ཕྱིན་པ་ཡིན་ན་དམིགས་བསལ་ག་རེ་ཡོད་རེད་ཟེར་ན། ད་ཆོས་དང་ཆོས་མིན་གྱི་དབྱེ་མཚམས་དེ་ཚོ་གསལ་པོ་ཞིག་ཆོས་ངོ་མ་དེ་ད་ང་ཚོས་མཐོང་ཐུབ་ཀྱི་ཡོད་རེད། ཆོས་ངོ་མ་བྱེད་ལུགས་ཤིག་དང་ཆོས་ངོ་མ་དེ་ག་འདྲ་ཡིན། ད་དེ་དགེ་མཚན་ཞེ་པོ་ཅིག་ཡོད་དེ་རེད། ད་དེ་མ་གཏོགས་དེ་དུས་ཕྱིས་སུ་ང་ཚོ་སྒྲུང་རྐྱང་རྐྱང་བཤད་ནས་གཅིག་གཅིག་འདྲེན་འགྲོ་རྒྱུ། གཅིག་གཅིག་གི་སྐྱོབ་འགྲོ་རྒྱུ། གཅིག་གཅིག་བཤད་ན་སྐྱེལ་འགྲོ་རྒྱུ་ཡོད། རྐྱང་རྐྱང་ལམ་ནས་སྒྲུང་རྐྱང་རྐྱང་བཤད་ནས་ཚང་མ་དེ་ནང་མགོ་སྐོར་ནང་ཚུད་སོང་རོ། ད་དེ་དཔེ་དེ་ལ་ཡང་གྲོལ་མ་ཐུབ་ནས་དེང་སང་དཀའ་ལས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཕྱིས་སུ་ཆོས་པ་མང་པོ་ཅིག་ཆོས་འཆད་ཀྱི་ནང་ལོགས་ལ་འགྲོ་དགོས་མཁན། ཚེ་འདི་དོན་གཉེར་བྱེད་དགོས་མཁན། ཕྱི་མའི་ཅིག་ཡིན་མདོག་མདོག་བྱེད་དགོས་མཁན། ད་དེ་འདྲ་མང་པོ་ཅིག་འཁྲུག་སོང་རེད་བ། དེ་དངོས་གནས་ཚུལ་རེད་བ། ཆོས་ངོ་མ་དེ་མ་ཤེས་ནས་སྟོན་པ་ཤཱཀྱ་ཐུབ་པའི་རྩ་བའི་གི་ཆོས་དགོངས་པ་ག་འདྲས་རེད་འདུག་དེ་མ་ཤེས། དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་ཆོས་ཀྱི་གནད་འགག་འདྲ་བོ་དེ་ཧ་མ་གོ། ཨོ་དེ་ནས་ཅིག་སྒྲུང་རྐྱང་རྐྱང་ལ་སོང་ནས་དེ་ནས་ཚང་མ་མ་རིག་པའི་མུན་པའི་ནང་ལ་ཕར་ཁྲིད་སོང་བ་རེད། ད་དེང་སང་ཚུར་གཉིད་འདྲ་ཅིག་སད་ཡོང་། གཉིད་དེ་སད་ཡོང་དུས་དེ་ནས་སྙེ་ཤང་ཁོང་ཚོ་གཉིད་སད་ནས། ད་དེ་ནས་རྗེ་བཙུན་ལ་དད་པ་ཆེར་སོང་ནས་བརྡ་རྙིང་དུ་བ་དེ་རེད་འདུག་བ། བལ་ཡུལ་གྱི་འཕགས་པ་ཤིང་ཀུན་དེ་ནང་སྙེ་ཤང་གི་དེ་ཡོད་རེད་བ། ས་ཆ་ཅིག་དེ་ནང་སྔོན་མ་ནས་ཆོས་ལོངས་སྤྲུལ་གསུམ་བཞེངས་བཞག་རོ། ད་དེ་ཞོ་བ་དེ་ནས་ལྷོ་ངོས་དེ་ནང་ལ་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་དཔེ་ཆེན་པོ་ཅིག་སྐུ་རེ་བཞུགས་ཁྲི་ཁོ་རེ་ལ་དཔེ་ཐོག་ཚད་གཅིག་ཅེས་དེའི་སྒང་ལ་རྗེ་བཙུན་རིན་པོ་ཆེ་སྐུ་ཨོ་དེ་འདྲ་ཡ་ཅིག་ཐོག་ཚད་གཉིས་འདྲ་བོ་ཞིག་འོ་ད་དེ་འདྲ་བཞེངས་ཀྱི་འདུག་བ། སྙེ་ཤང་མི་ད་ཁོ་ཚོ་ཡང་གཉིད་འདྲ་ཅིག་སད་ནས་ཁོ་ཚོ་ད་ལྷ་སྒྲུང་ལ་དད་པ་བྱེད་ཡ་དེ་ལ་ཡ་སད་ནས། དེ་དང་ལྷ་སྒྲུང་དད་པ་བྱེད་ཡ་དེ་ཡག་དེ་ཡག་པོ་རེད། ཕྱི་རོལ་བས་དེ་བྱས་དེ་སྐུ་སེམས་ནང་ལ་སྤྲོ་སྣང་བདེ་སྐྱིད་མང་པོ་སྐྱེ་ཡོང་དགོས་རེད་བ། ཡིན་ན་ང་ཚོ་ནང་པ་སངས་རྒྱས་དེ་ལུང་གིས་གྲུབ་རིགས་པས་གྲུབ་ཟེར་ལབ་དུས་ཡང་གནས་ལུགས་དེ་འགྲོ་དགོས་རེད་བ། དེ་དུས་གནས་ལུགས་མཐུན་པ་བྱུང་ན་དེ་བས་ཀྱང་ཡག་རེད་བ། དེ་དུས་ད་ལོ་རྒྱུས་དངོས་བྱུང་གི་མི་སྣ་ལ་དད་པ་བྱེད་ཡ། འོ་དེ་གི་རྣམ་དཔྱོད་འདྲ་བོ་དེ་རྙེད་ཡོང་ཡ། ད་དེ་ལ་བརྟེན་ནས་ཆོས་དང་ཆོས་མིན་དེ་ཚོ་ཡག་པོ་ཅིག་ར་འཕྲོད་སོང་ད། འོ་ད་དེ་འདྲས་ཅིག་གནས་ལུགས་ཡོང་དུས་དེ་རྗེ་བཙུན་གྱི་འཕྲིན་ལས། འོ་ད་དེ་རེད། ད་རྗེ་བཙུན་རིན་པོ་ཆེ་མགུར་འབུམ་དེ་ཚོ་མཇལ་བ་ཡིན་ན་ད་ག་རང་རེད། ཆོས་དང་ཆོས་མིན་གྱི་དབྱེ་མཚམས་དེ་ཚོ་དཔེ་ཁ་གསལ་བོ་ཞེ་པོ་ཅིག་གསུངས་ཡོང་དུས་ང་ཚོ་ཅིག་དངོས་གནས་བསམ་བློ་འདྲ་བོ་ཅིག་འཁོར་རྒྱུ་ཡོད་ན་དེ་འཁོར་ཡ་ཡོད་བསྡད་པ་དེ་འདྲས་ཅིག་རེད་བ། ཕྱིས་སུ་ཡིན་ན་ཡང་ད་དེ་ཕྱི་རབས་རས་པ་དེ་མཚན་སྙན་ཆེན་པོ་རེད། འོ་ཁོང་རས་པའི་སྐུ་ཚེ་གཅིག་ལ་དེ་ནས་སློབ་མ་མང་པོ་ཞིག་བསྐྱངས། དེ་ནས་མཁའ་སྤྱོད་ལ་ཕེབས། དེ་འདྲས་བྱས་སོང་དུས་ཕྱིས་སུ་ང་ཚོ་བླ་མ་དེ་འདྲས་སྐྱེས་རབས་ནང་ལོགས་ལ་ཡིན་ན་ཡང་དེ་ཕྱི་རབས་རས་པ་གི་དེ་ཡོང་བསྡད་ གསལ་གྱི་འདུག་སྐྱེས་རབས་བྲིས། དཔེ་ཆ་བཞག་ན་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གི་སྐྱེས་རབས་དུས་གསུམ་སངས་རྒྱས་མ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་གསུངས་བཞག་རེད། མ་དག་སྔོན་པོའི་རས་ཀྱི་ཚུལ་བཟུང་ནས། བཞད་པ་རྡོ་རྗེ་དམ་པའི་སྤྲུལ་འཆང་གི། འཇའ་ལུས་སྐུ་བརྙེས་མཁའ་སྤྱོད་མངོན་སུམ་སྒྲོལ། མགོན་པོ་རྡོ་རྗེའི་ཞབས་ལ་གསོལ་བ་འདེབས། འོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཚོ་དཔེ་དག་སྣང་གི་ཆ་ནས་རེད་པ། ད་ནང་བཞིན་གྱི་དེ་ནི་རྗེ་བཙུན་རིན་པོ་ཆེ་རེད། རྗེ་བཙུན་གྱི་སློབ་མ་གི་དེ་འདྲ་རྣམ་སྤྲུལ་དང་ཡང་སྲིད་ཡིན་ཟེར་དུས་ཕྱིས་སུ་དེ་ནི་ཅིག་བཀའ་བརྒྱུད་ཀྱི་ནང་ལོགས་རེད། དེ་ནི་དགེ་ལུགས་ཀྱི་ནང་ལོགས་དེ་འདྲ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་གཅིག་བྱས་ན་མི་དངོས་གནས་ཀྱི་སྐུ་གོང་མ་གི་མཛད་འཕྲིན་ཡིན་སྲིད་རེད་པ། གཅིག་བྱས་ན་ཡང་ཁོ་དེ་ཡང་སྲིད་ཀྱི་དེ་མིང་དེ་ལ་བརྟེན་ནས་ཅིག་ཡང་ཁོང་རྣམ་པ་དེ་འདྲའི་འདྲ་ཅིག་ཁེ་ཕན་འདྲ་དང་འབྲེལ་སོང་རེད་པ། ད་ནི་ང་ཚོ་ཡང་སྲིད་ལམ་ལུགས་ཁག་ཅིག་ཁེ་ཕན་རྐྱང་རྐྱང་དང་འབྲེལ་སོང་རེད་འདུག་བ། དེང་སང་བརྟག་དཔྱད་བྱེད་ཡོང་དུས་ཨོ་ད་དེ་འདྲའི་ཐོག་ནས་ཡོང་སོང་རེད། ད་ཁོང་རྣམ་པ་གི་དེ་འདྲ་ཡིན་ན་ད་རྗེ་བཙུན་རིན་པོ་ཆེ་གི་བསྟན་པ་དེ་གསལ་གསལ་ཐིང་ཐིང་ཡག་པོ་ཞིག་སྤེལ་སོང་ན་དེ་དེ་ཅིག་སློབ་མ་དེ་ཚོ་རྣམ་སྤྲུལ་རེད་ཡང་སྲིད་རེད་ཟེར་ལབ་ན་ཨོ་གཞན་འདྲ་ཆགས་པོ་འདྲ་ཆགས་པོ་ཨོ་དེ་ཡོང་རྒྱུ་གཏན་འཁེལ་འདྲ་ཅིག་རེད་འདུག་དེ་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་ནང་ལོགས་ལ་དེ་ཆེ་ར་རས་པ་ཞེས་དེ་ནས་ཤར་གྲོལ་ཕྱི་གྲོལ་དེ་ཐུན་མོང་མ་ཡིན་པ་ཆགས་ནས་ད་དེ་ཕྱིས་སུ་དེར་དཔེ་ཟློས་གར་གྱི་རྣམ་པ་བསྒྱུར་ནས་ཁ་སང་སྐབས་དུ་བ་ཞུས་པ་རེད། དེ་ནས་མདོ་སྨད་བླ་བྲང་ཁུལ་རེད། དེ་འདྲ་ལ་ཡང་ཆེ་ར་རས་པ་དེ་འཆམ་ཡག་འདུག་བ། དེ་ནས་འབྲུག་ཡུལ་རེད། ད་དེ་འདྲ་ལ་ཡང་འཆམ་ཡག་ད་དེ་ལ་བརྟེན་ནས་དེ་ནས་རྗེ་བཙུན་གྱི་རྣམ་ཐར་དེ་ཚོ་ཡང་དྲིལ་བསྒྲགས་ཡོང་མཁན་དེ་ལ་བརྟེན་ནས་ཅིག་བོད་ཀྱི་ཡང་ཟློས་གར་གྱི་སྒྱུ་རྩལ་དེ་ཚོ་ཡར་འགྲོ་ཡ་དང་ཅིག་བོད་རིགས་རང་གི་ཁྱད་ཆོས་ཡོད་མཁན་དེ་ལ་ཡང་ཅིག་བཀའ་བརྒྱུད་ཀྱི་ཅིག་རང་སྲོག་འདྲ་བོ་ཡོད་མཁན་ད་ཅིག་བཀའ་བརྒྱུད་པའི་ངོས་འདྲ་བོ་བྱས་ན་ད་དེ་དང་དེ་འདྲ་བོ་ཅིག་གི་ཐོག་ནས་ཡང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་དེ་འདྲས་བཏང་ན་ཡང་དུས་དང་འཚམ་པའི་གི་ཐོག་ནས་ད་དུས་དང་འཚམ་པའི་ཐོག་ནས་འགྲོ་དགོས་རེད་བ། ང་ཚོ་དུས་རབས་འཚམ་པའི་ཐོག་ནས་གོམ་པ་སྤོ་དགོས་རེད་མ་གཏོགས་སྔ་མོ་གཅིག་གཅིག་རེད་ཟེར་གཅིག་པུ་གིས་ཡང་འགྲོ་མི་ཐུབ་པ་རེད་བ། ཡང་དུས་རབས་ཀྱི་ཁྱད་ཆོས་ཡོད་པ་ད་དེ་འདྲས་ཡང་ཡོང་སྲིད་པ་ཅིག་རེད་འདུག་བ།